ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་བདག་ཉིད། ཨ་ནི་གཅིག་གི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པ། སྟོན་པ་བཅོམ་ལྡན་འདས་མངོན་སུམ་དུ་བཞུགས་ཡོད་བསམ་པ་ཅིག་ཡག་པོ་ཅིག་སྒོམ་གནང་། མདུན་དེ། རེད་བ། དེ་ནས་སྟོན་པ་བཅོམ་ལྡན་འདས་ཀྱི་མདུན་ནས་བརྩིས་ནས། ཨ་ནི་མཐའ་སྐོར་ལ་ཡང་ནཱ་ལེནྡྲ་གི་པཎ་ཆེན་17། ཨ་ནི་དེ་ནང་བཞིན་གྱི་ཐེག་པ་དམན་པ། ཨ་ནི་དགྲ་བཅོམ་པ་དང་འཕགས་པའི་དགེ་འདུན། གང་ལྟར་ཐེག་པ་དམན་པའི་སྐྱབས་གནས་དཀོན་མཆོག་གསུམ། ཨ་ནི་ཐེག་པ་ཆེན་པོའི་གི་སྐྱབས་གནས་དཀོན་མཆོག་གསུམ། གསང་སྔགས་ཀྱི་སྐྱབས་གནས་དཀོན་མཆོག་གསུམ། རྩ་གསུམ་གྱི་ལྷ་ཚོགས། ཨ་ནི་དེ་ནས་ཅིག་གི་བོད་ཁ་བ་གངས་ཅན་ལྗོངས་ཀྱི་སྔ་འགྱུར་རྙིང་མ། མཉམ་མེད་བཀའ་བརྒྱུད། དཔལ་ས་སྐྱ་པ། དེ་ནང་བཞིན་རི་བོ་དགེ་ལྡན་པ་བྱས་བྱས་ཆོས་བརྒྱུད་བཞི་ཀའི་གི་ཨ་ནི་ཅིག་གི་ཨ་ནི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་བྱས་ནས། སྐྱབས་གནས་དཀོན་མཆོག་གསུམ་གྱིས་བསྡུས་པའི་སྐྱབས་ཡུལ་ཐམས་ཅད་མ་ཚང་བ་མེད་པ་རང་གི་མདུན་ལ་ཡང་ཡོད་བསམ་པ་བྱས། དེ་ནས་རང་གི་གཡས་གཡོན་མཐའ་སྐོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ། དེ་རང་ལ་ཡང་གནོད་པ་སྐྱེལ་མཁན་ལ་སོགས་པ། རང་གི་རྒྱལ་ཁབ་ལ་གནོད་པ་སྐྱེལ་མཁན་ལ་སོགས་པ་ག་འདྲས་ཅིག་ཡོད་ན་ཡང་། ཅིག་གིས་ད་གང་ལྟར་སེམས་ནང་ལ་ཏོག་ཙམ་མ་བདེ་བ་འདྲ་བོ་ཡོང་བསྡད་ཡ་གི་འགྲོ་བ་སེམས་ཅན་ག་འདྲ་ཅིག་ཡོད་ན་ཡང་དེ་ཐམས་ཅད་རང་དང་རང་འདྲ་བ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར། སྤྱོད་འཇུག་ནས་གསུངས་པ་ནང་བཞིན། འགྲོ་བ་སེམས་ཅན་ཁོ་རང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད། སེམས་ཅན་ཁོ་རང་གི་ངོས་ནས་ང་རང་ཚོ་དང་གཅིག་པ་རེད། ཡིན་ན་ཡང་སེམས་ཅན་ཁོ་རང་གི་རྒྱུད་ལ་ཡང་ཆགས་སྡང་ཉོན་མོངས་སྐྱེ་ཡོང་དུས་ལས་ངན་པ་བསགས་ཡ་དེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་འགྲོ་བ་སེམས་ཅན་ཕ་རོལ་པོ། ཆགས་སྡང་གི་དབང་དུ་སོང་ནས་ཨ་ནི་ཅིག་སྡིག་པའི་ལས་བྱེད་ཀྱི་ཡོད་པ་དེ་སྙིང་རེ་རྗེ་བསམ་པ། དེ་ལ་ཡང་མ་དགའ་བ་དང་ཕར་བཞག་ད་དུང་སྙིང་རྗེ་སྐྱེ་ཡ་དང་དེ་འདྲ་བྱས་ནས་གང་ལྟར་འགྲོ་བ་རིགས་དྲུག་གི་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་པས་བསམ་དགོས་ཀྱི་ཡོད་རེད་ད། སེམས་ཅན་གཅིག་ཨ་ནི་པའི་བློས་བཏང་ན་སེམས་ཅན་བློས་བཏང་པའི་ཉེས་པ་ཡོད་རེད། དེ་ཡིན་དུས་གཅིག་ཀྱང་མ་ལུས་པ་ཟེར་སོ་སོའི་མཐའ་སྐོར་ལ་གསལ་བཏབ། ད་འདུག་བྱས་ནས། ཨ་ནི་བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་མདུན་ན་བཞུགས་པའི་སྐྱབས་གནས་དཀོན་མཆོག་གསུམ་ལ་ཡང་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་མཆི་གི་ཡོད་བསམ་པ་དང་། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བདེ་བ་ལ་བཀོད་པའི་ཆེད་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་བསྐྱེད་པ་བྱས་ནས། སྐྱབས་འགྲོ་དང་སེམས་བསྐྱེད་ཀྱི་བསམ་བློའི་ཚོར་བ་ཡོད་པ་ཅིག་གི་ངང་ནས་ཨ་ནི་རྒྱུན་ཆགས་གསུམ་པ་དེ་མར་སྐྱོར་ཡ་ཡིན་ད། འོ་འདུག་བྱས་ནས་ཚང་མས་ཡག་པོ་གནང་ཤོག་ཨ། ཡ། དེ་ཡོད་རེད་པ། ཨོ་འགྲིག་སོང་ཨ། ཡ་ད་ཚང་མ་འདུག་བྱས་ཨ། ད་ངས་ད་གིན་ཞུས་པ་ནང་བཞིན་ཡང་བསྐྱར་གསལ་ཅིག་བཏབ་དང་། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་ དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ། ཕྱག་འཚལ་ལོ། ཆེད་དུ་སྐྱེས་སོ་མཇལ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི། དུ་སྐྱེས་སོ་མཇལ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་ འཚལ་ལོ། ཆེད་དུ་སྐྱེས་སོ་མཇལ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་དང་ས་ཆེན་འདི་ལ་གོམ་པ་འདི་སྤོས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སོ། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྒོ་ལྔ་མཆོག་ཏུ་སོ་སོ་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ། གྲགས་པ་འཇིག་རྟེན་གསུམ་ན་ལ་ཉེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་གྱི་ བྲལ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་རྡོ་རྗེ་ལྕེ་ལྡན་པ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོའི་ཞིང་། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། དག་པའི་འདོད་ཆགས་བྲལ་བར་གྱུར། རྒྱལ་བའི་ངན་སོང་ལས་གྱུར་ཅིང་། གཅིག་ཏུ་དོན་དམ་མཆོག་གྱུར། ཞིང་གྱུར་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན། བསླབ་པ་དག་ལ་རབ་ཏུ་གནས། ཞིང་གི་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མ་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་དེ་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ། གོ་འཕང་ཐོབ་ནས་ཀུན་གྱི་སྒྲ་ཐོས་ནས། དགའ་དང་སྣང་དང་ཆུ་བོའི་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ད་ཉིན་རེའི་ཉམས་ལེན་གྱི་དེབ་དེ་གཟིགས་ཡ། སྒོམ་བརྒྱབ་པའི་སྐུ་པར་དུ་བ་སྟོན་པས་དེའི་རྒྱབ་ལོགས་དེ་ལ་ཐབས་མཁས་ཐུགས་རྗེ་མ་དེ་ཡོད་རེད། རྙེད་སོང་ཨ། ཉིན་རེའི་ཉམས་ལེན་ཟེར་གྱི་དེབ་དེ་ནང་གི་ཤོག་གུ་དང་པོ་གཉིས་པ། གཉིས་པའི་གི་རྒྱབ་ལོགས་དེ་འདུག་བ། གོ་གོ་དེ། ཨོ་ཡ། ཡ། ད་འདོན་ཤོག་ཨ། ཐབས་མཁས་ཐུགས་རྗེ་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། གང་གིས་དང་པོར་བྱང་ཆུབ་ཏུ་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དུས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱོད་ལ་བདག་གིས་བསྟོད་པར་ དགེ་ལྷ་རྣམས་ཏིང་འཛིན་བདེ་བའི་མཐུ་སྐྱེས་ནས། ས་ལས་བབས་ནས་གླང་ཆེན་ལྟར་གཤེགས་ཤིང་། རི་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མས། ལྷུམས་སུ་ཞུགས་པར་མཛད་ལ་ཕྱག་འཚལ་ལོ། ཟླ་བ་མཆུ་མཚུངས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་རྩེ་རུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་དགེ་འདུན་རྩེ་འཇོ་ནས། བྱང་ཆུབ་རིགས་སུ་ངེས་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་ནི། ཨང་ག་མ་ག་དྷ་ནས་རྒྱུ་མཛད་དེ། སྐྱེ་བོ་འདྲེན་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། འཇིག་རྟེན་ཆོས་དང་མཐུན་པར་བྱ་བ་དང་། ཁ་ན་མ་ཐོ་སྤང་ཕྱིར་བཙུན་མོ་ཡི། འཁོར་དང་ལྡན་མཛད་ཐབས་ལ་མཁས་པ་ཡིས། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། འཁོར་བའི་བྱ་བ་སྙིང་པོ་མེད་གཟིགས་ནས། ཁྱིམ་ནས་བྱུང་སྟེ་མཁའ་ལ་ཕྱིན་ཏེ་ཀྱང་། མཆོད་རྟེན་རྣམ་དག་དྲུང་དུ་ཉིད་ལས་ཉིད། རབ་ཏུ་བྱུང་བར་མཛད་ལ་ཕྱག་འཚལ་ལོ། བཙུན་པས་བྱང་ཆུབ་སྒྲུབ་པར་དགོངས་ནས་ནི། ནེ་ར་ཉྫ་ནའི་འགྲམ་དུ་ཀླུའི་དྲུང་དུ། དཀའ་བ་སྤྱད་ཚེ་སྦྲུལ་ལྟར་འཇིགས་པའི། བསམ་གཏན་མཆོག་བརྙེས་མཛད་ལ་ཕྱག་འཚལ་ལོ། ཐོག་མ་མེད་ནས་འཕེན་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། དགེ་སྒྲུབ་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས་ནི། ཝཱ་ར་ཎཱ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་གཅོད་ཕྱིར། གི་སྟོན་པ་དྲུག་དང་ནི་རྗེས་སུ་འཁོར་མོ་འཇིག་གི་ཡུལ་དུ་བདུད་རྣམས་བཏུལ། ཐུབ་པ་ གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སེམས་དཔའ་ ལྡན་གྱི་སྙན་དུ་ཡོན་པར་16་ཆེན་པོ་བསྟན་ལ། འགྲོ་བ་ཀུན་གྱི་ རང་བྱོན་པ་བསྟན་པར་བརྒྱན་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བཀོད་བྱའི་ཕྱིར། གྲོང་ཁྱེར་ ས་གཞི་གཙང་མ་རུ། འཆི་མེད་རྡོ་རྗེ་དམ་པའི་སྐུ་ཞིག་ མྱ་ངན་འདའ་བར་མཛད་ལ་ ཕྱག་འཚལ་ལོ། ཡང་དག་ཉིད་དུ་སྦྱིན་པ་མི་འཇིགས་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་བྱའི་ཕྱིར། དེ་ཉིད་དུ་ནི་རིག་འཛིན་མ་སྤྲུལ་ནས། སྐུ་གདུང་ཕྱག་རྒྱའི་མཚན་ལ་ཕྱག་འཚལ་ལོ། ད་པཎ་ཆེན་17་གྱི་སྐུ་པར་ད་ག་རང་འདུག་བ། འདི་རྒྱབ་ལོགས་དེ་གཟིགས་ཡ། འགྲོ་ལ་ཕན་ཕྱིར་ཐུགས་རྗེས་རབ་བསྐྲུན་པའི། སྤངས་རྟོགས་བརྒྱུད་པ་མཆོག་བརྙེས་ལྷ་ཡི་བླ། རྟེན་འབྱུང་གཏམ་གྱིས་འགྲོ་རྣམས་འདྲེན་མཛད་པའི། ཐུབ་དབང་སྨྲ་བའི་ཉི་མར་གུས་ཕྱག་འཚལ། རྒྱལ་ཡུམ་དགོངས་འདུས་མཐའ་བྲལ་དེ་ཉིད་སྟོན། རྟེན་འབྱུང་རིགས་ཚུལ་ཟབ་མོའི་གསེར་གྱི་སྦ། རྒྱལ་བའི་བློ་བཞིན་བདེ་མཆོག་དབུ་མའི་ཚུལ། རྗེ་བཙུན་ཀླུ་སྒྲུབ་ཞབས་ལ་གསོལ་བ་འདེབས། དེ་ཚེ་ཐུབ་དབང་དགྱེས་བཞིན་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་ཕ་མཐར་སོན། ཀླུ་སྒྲུབ་གཞུང་འཛིན་ཀུན་གྱི་གཙུག་ནོར་བའི། རྒྱལ་སྲས་འཕགས་པ་ལྷ་ལ་གསོལ་བ་འདེབས། འཕགས་པའི་དགོངས་པ་རྟེན་འབྱུང་མཐར་ཐུག་དོན། བཏགས་ཡོད་མིང་རྐྱང་ཙམ་གྱི་ཟབ་མོའི་གནད། གསལ་མཛད་གྲུབ་པ་མཆོག་གི་སར་གཤེགས་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གསོལ་བ་འདེབས། བདེན་པའི་དངོས་པོ་སྐྱེ་སོགས་བདག་བཀག་ཅིང་། མཚན་མ་མཐུན་སྣང་འཇིག་རྟེན་ཤེས་པ་ཡི། གྲུབ་མཐའི་སྲོལ་གཏོད་ཡོངས་རྫོགས་པཎྜི་ཏ། སློབ་དཔོན་ལེགས་ལྡན་འབྱེད་ལ་གསོལ་བ་འདེབས། རྟེན་འབྲེལ་གྱི་ འདུས་པ་ ཙམ་ཉིད་ཀྱིས། མཐའ་གཉིས་སེལ་བའི་རྣམ་རྟོག་དབུ་མའི་ཚུལ། ཟབ་རྒྱས་སྡོམ་གྱི་མདོ་སྔགས་ཡོངས་རྫོགས་ལ། རྒྱལ་སྲས་ཟླ་བ་གྲགས་པར་གསོལ་བ་འདེབས། ངོ་མཚར་རྨད་བྱུང་སྙིང་རྗེ་ཆེན་པོའི་ལམ། ཟབ་དང་རྒྱ་ཆེ་རིག་འཛིན་རྣམ་མང་གི། སྐལ་བཟང་གདུལ་བྱའི་ཚོགས་ལ་སྟོན་མཁས་པ། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ་འདེབས། གདུལ་བྱའི་ཁམས་བཞི་ཉིད་དུ་དབུ་མའི་ལམ། སོ་ཐར་དབུ་རྩེ་རིགས་མཚོན་བྱེད་ཀྱི་ཞིང་། ཁ་བའི་ལྗོངས་སུ་རྒྱལ་བསྟན་སྤེལ་མཛད་པ། མཁན་ཆེན་ཞི་བ་འཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་སྟངས་བཞི་ལ་སོགས། སྒོམ་རིམ་མདོ་རྒྱུད་གཞན་དུ་ལེགས་བཀྲལ་ནས། གངས་ལྗོངས་རྒྱལ་བསྟན་སྒྲོན་མེ་གསལ་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ་འདེབས། བྱམས་པའི་རྗེས་སུ་དེ་བཞིན་སྡེ་སྣོད་ཀུན། ལེགས་པར་སྤེལ་མཁས་རྒྱ་ཆེན་ཞིང་། རྒྱལ་བའི་ལུང་བཞིན་རྣམ་རིག་ཤིང་རྟའི་སྲོལ། འབྱེད་མཛད་ཐོགས་མེད་ཞབས་ལ་གསོལ་བ་འདེབས། ཆོས་མངོན་སྡེ་བདུན་ཉིད་དུ་སོ་སོ་ནས། ཆེད་དུ་རྣམ་རིག་གྲུབ་མཐའ་གསལ་མཛད་པ། ཀུན་མཁྱེན་གཉིས་པར་གྲགས་པའི་སྐྱེས་བུ་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ་འདེབས། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡིས། དོན་ཕྱིར་ཚད་མེད་སྒོ་བརྒྱ་ལེགས་ཕྱེ་ནས། རྣམ་དཔྱོད་བློ་མིག་འབྱེད་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཕྱི་ནང་ཚད་མའི་གནས་ཀུན་ལེགས་གོ་ཞིང་། མདོ་སེམས་ཟབ་རྒྱས་ལམ་ཀུན་རིགས་ལམ་ནས། ངེས་སྟེར་རྨད་བྱུང་ཆོས་ཚུལ་སྡོམ་བརྒྱན་པ། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ་འདེབས། ཐོག་མའི་སྒོ་འབྱེད་ལེའུ་བཞི་ཅན་དོན། ཡོད་མེད་མཐའ་བྲལ་དབུ་མའི་སྲོལ་ཆེན་དུ། གཉིས་མིན་སྒྲོན་མེ་འབར། འཕགས་པ་གྲོལ་སྡེའི་ཞབས་ལ་གསོལ་བ། ཡུམ་བརྟན་རྗེ་ལ་རྒྱལ་བའི་ལུང་བསྟན་དུ། མི་ཕམ་མགོན་པོའི་མན་ངག་ཇི་བཞིན་དུ། ཡུམ་གསུམ་ཤེས་བྱའི་གཞུང་མཆོག་གསལ་མཛད་པ། སློབ་དཔོན་སེང་གེ་བཟང་པོར་གསོལ་བ་འདེབས། འདུལ་བ་འབུམ་སྡེའི་དགོངས་དོན་ལེགས་བསྡུས་ནས། ཐམས་ཅད་ཡོད་མེད་ ལུགས་བཞིན་སོ་སོར་ཐར། མ་ནོར་ལེགས་འདོམས་དོན་གྱི་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ་འདེབས། བསླབ་གསུམ་ནོར་ལྡན་ནོར་བུའི་མཛོད་ལ་དབང། འདུལ་བསྟན་དྲི་མེད་རིང་དུ་སྤེལ་བའི་སླད། རྒྱ་ཆེན་གཞུང་དོན་ལེགས་བཀྲལ་བདུད་རྩིའི་མཆོག། ཤཱཀྱ་འོད་ཀྱི་ཞབས་ལ་གསོལ་བ་འདེབས། ཐོབ་གསུམ་ཟབ་རྒྱས་བཀའ་སྲོལ་མ་ལུས་པ། སྐྱེས་བུ་གསུམ་གྱི་ལམ་དུ་འདོམས་མཛད་དེ། གངས་ལྗོངས་ཐུབ་བསྟན་སྤེལ་བའི་དྲིན་ཅན་རྗེ། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། དེ་ལྟར་འཛམ་གླིང་རྒྱན་གྱུར་མཁས་པའི་བོད། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་དེ་ཉིད་འདོད་ཆེན་པས། བདེན་བཞིའི་འཁོར་བ་མཇུག་བསྡུ་ ཇི་བཞིན་ ཉིད། ཚད་མས་དྲངས་པའི་སྐྱབས་གསུམ་བསྟེན་པ་སྟེ། ཐར་ལམ་རྩ་བ་ བྱིན་གྱིས་རློབས། སྡུག་ཀུན་ཉེར་ཞི་ཐར་པ་དོན་གཉེར་བའི། ངེས་འབྱུང་བློ་དང་འགྲོ་ཕན་སྐྱོབ་འདོད་པའི། མཆོག་ལྡན་ཐུབ་པའི་སྙིང་རྗེ་རྩ་བ་ཅན། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན་ལ། ངེས་པ་བདེ་བླག་ངེས་པར་བྱིན་གྱིས་རློབས། མཁས་ཤིང་མཁས་པར་བསླབ་གསུམ་ལྡན་པའི་རྟེན། ལེགས་རྟོགས་བཤད་དང་སྒྲུབ་པའི་ལུང་རྟོགས་ལྡན། འཛིན་ཅིང་སྤེལ་ལ་ཤིང་རྟ་ཅན་རྣམས་ལ། མཚུངས་པར་ལྡན་ལ་བྱ་བ་བྱེད་པར་ཤོག། དུས་དེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བའི་འདུན་དང་བློ་ཚོགས་ཡོངས་སྤངས་པའི། དམ་པའི་མཁས་གྲུབ་རབ་ཏུ་འཕེལ་བ་ཡི། འཛམ་གླིང་ས་ཆེན་ རྟག་ཏུ་ མཛེས་གྱུར་ཅིག། དེ་དུས་མདོ་སྔགས་ཡོངས་རྫོགས་ས་ལམ་བགྲོད། དེ་ཉིད་ལྷུན་གྲུབ་རྣམ་མཁྱེན་རྒྱལ་བ་ཡི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་པའི། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། ད་དེ་ནས་མུ་མཐུད་ནས་གངས་ཅན་ཤིང་རྟ་ཉེར་ལྔའི་སྐུ་པར་རྒྱབ་ལོགས་དེ་གཟིགས་ཨ། རྩ་གསུམ་ཀུན་འདུས་སློབ་དཔོན་པདྨ་འབྱུང་། རྒྱལ་ཆེན་བཞི་སོགས་ཆོས་ རྒྱལ་ཁྲི་སྲོང་ཞབས། གནུབས་ཆེན་སངས་རྒྱས་ཉང་སྟོན་ཉི་མ་འོད། བཀའ་གཏེར་ཤིང་རྟ་ལྔ་ལ་གསོལ་བ་འདེབས། རྡོ་རྗེ་འཆང་དངོས་ལྷ་རྗེ་སྙིང་པོའི་ཞབས། བསོད་ནམས་རྩེ་མོ་གྲགས་པ་རྒྱལ་མཚན་དང་། ས་སྐྱ་པཎ་ཆེན་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས། རྒྱལ་མཚན་རྡོ་རྗེ་མར་དོ་བློ་གྲོས་ཞབས། མི་ལ་རས་པ་མཉམ་མེད་སྒམ་པོ་པ། དུས་གསུམ་མཁྱེན་པ་འགྲོ་ཀུན་བསོད་ནམས་གྲགས། བཀའ་བརྒྱུད་གོང་མ་ལྔ་ལ་གསོལ་བ་འདེབས། འོད་དཔག་མེད་མགོན་ཕན་བདེ་མར་མེ་མཛད། རྒྱལ་བའི་འབྱུང་གནས་སྤྱན་སྔ་ ཚུལ་ཁྲིམས་པ། རིན་ཆེན་གསེར་དང་གཞོན་ནུ་རྒྱལ་མཚན་ཞབས། བཀའ་གདམས་བཤེས་གཉེན་ལྔ་ལ་གསོལ་བ་འདེབས། བསྟན་པའི་འཁོར་ལོ་རྗེ་བཙུན་ཙོང་ཁ་པ། རྒྱལ་ཚབ་ཆོས་རྗེ་མཁས་གྲུབ་དགེ་ལེགས་འཕེལ། དགེ་འདུན་གྲུབ་པ་པཎ་ཆེན་ཆོས་ཀྱི་རྒྱལ། འཇམ་མགོན་ཡབ་སྲས་ལྔ་ལ་གསོལ་བ་འདེབས། དེ་ལྟར་གསོལ་བ་བཏབ་པའི་ བྱིན་རླབས་ཀྱིས། བདག་སོགས་ཚེ་རིང་ནད་མེད་ཆོས་བཞིན་སྤྱོད། ཡོངས་འཛིན་བཤེས་གཉེན་མཆོག་གི་རྗེས་སུ་གནས། མྱུར་དུ་བྱང་ཆུབ་གོ་འཕང་ཐོབ་པར་ཤོག། རིས་མེད་ཐུབ་བསྟན་འཛིན་པའི་དམ་པ་རྣམས། བསྐལ་བརྒྱར་ཞབས་བརྟན་ཕྲིན་ལས་ཕྱོགས་བཅུར་སྤེལ། དགེ་འདུན་སྡེ་དང་བཤད་སྒྲུབ་བསྟན་པ་རྒྱས། ས་གསུམ་བཀྲ་ཤིས་སྣང་བས་ཁྱབ་གྱུར་ཅིག། ཨོ་ཡ། ད་ཀུན་སློང་བཅོས་ཡ་ཡིན་ད། ཨོ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་ བརྟན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ཨོ། སངས་རྒྱས་ཆོས་དང་ཚོགས་ ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་ མཆི། བདག་གིས་ཆོས་ཉན་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོང་ཡ། ད་དེ་ནས་ཐེག་ཆེན་གསོ་སྦྱོང་གི་ཕྱག་དཔེ་དེ་གཟིགས་ཤོག་ཨ། ཐེག་ཆེན་གསོ་སྦྱོང་གི་ཕྱག་དཔེ་འདི་ཤོག་གྲངས་115་ལ་འདུག། ཤོག་གྲངས་115། ད་དེ་ནས་ཡ་རྙེད་སོང་བས། 115། ཤོག་གྲངས་115། ད་དེ་ལ་འདུག་བ། འདིར་ཐེག་པ་ཆེན་པོའི་གསོ་སྦྱོང་བྱ་བ་ལ་གསུམ། དང་པོ་ཐེག་ཆེན་གསོ་སྦྱོང་གི་ཕན་ཡོན་བཤད་པ་དང་། གཉིས་པ་ཐེག་ཆེན་གསོ་སྦྱོང་གི་ཚིག་དོན་བཤད་པ། གསུམ་པ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་པའི་ཆོ་ག་བསྟན་པའོ། དང་པོ་གཉིས་ནི་བླ་མའི་ཞལ་ལམ་དཔེ་ཆ་ལས་ཤེས་པར་བྱ་ཟེར་ད། རྒྱས་པ་དེ་ན་ནིང་ཞུས་ཚར་བ་རེད། ད་ད་རེས་མདོར་བསྡུས་རེ་བྱས་ནས་ཞུས་པ་ཡིན་ན། ད་ཐེག་ཆེན་གསོ་སྦྱོང་ཟེར་ཡ་དེ་ལེན་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་རེད། ཡིན་རྒྱུ་དེ། ཐེག་པ་ཆེན་པོའི་གསོ་སྦྱོང་ལ་ཡིན་ཙང་ཐེག་པ་ཆེན་པོའི་གསུང་རབ་ནས་བྱུང་བའི་ཨ་ནི་གསོ་སྦྱོང་གི་ཉམས་ལེན་ཅིག་རེད་འདུག་བ། ད་འདི་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་ངེས་པར་དུ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཨ་ནི་ཅིག་གི་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་ཅིག་ཆགས་ཀྱི་ཡོད་དུས། ཀུན་སློང་གི་སྟོབས་ཀྱིས་ཨ་ནི་དགེ་བ་ཡིན་པ་མ་ཟད། ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་ཡིན་པ་ཡིན་དུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ག་ཚང་མ་ཐོབ་ཀྱི་བར་དུ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་པར་བྱ་བའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བསམ་པའི་སེམས་དེ་གིས་ཟིན་ནས། དེའི་ཆེད་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་གྱི་ཡོད་ཟེར་གྱི་ཡོད་པ་ཡིན་དུས། ཨ་ནི། རང་བཞིན་གྱིས་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་འདྲའི་གི་དགེ་བའི་རྩ་བ་དེ་ཉམས་ཀྱི་མེད་ཡིན་པ་རེད། དགེ་བའི་རྩ་བ་དེ་མུ་མཐུད་ནས་གནས་ཀྱི་ཡོད་ཡིན་པ་རེད། འོ་དེ་འདྲའི་གི་ཐོག་ནས་གང་ལྟར་སེམས་བསྐྱེད་ཀྱིས་ཟིན་ཡོང་དུས་དགེ་བ་དེ་ཧ་ཅང་གི་སྟོབས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ད་འདི་སྒང་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཁོ་རང་མ་ལེན་པའི་གོང་ལ་ཨ་ནི་ཅིག་གི་བླ་བརྒྱུད་སྤྱན་འདྲེན་བྱས། ཨ་ནི་དེའི་གཞུག་གུ་ལ་ཡ། ཚོགས་བསགས་སྒྲིབ་སྦྱོང་ཡན་ལག་བདུན་གྱི་ཉམས་ལེན་བྱེད་ཡོང་དུས། ཨ་ནི་ཚོགས་བསགས་སྒྲིབ་སྦྱོང་གི་ཉམས་ལེན་དེ་ཡང་འདི་ནང་ལ་འདུ་གི་ཡོད་རེད། ཨ་ནི་དེའི་གཞུག་གུ་ལ་ཡ་ཐེག་ཆེན་སྨོན་སེམས་བཟུང་ནས་བྱེད་ཡོང་དུས་ཙམ་པ། ཨ་ནི། སྤྱོད་འཇུག་ལེའུ་དང་པོའི་ནང་ལ་ཡང་གསུངས་པ་ནང་བཞིན། བྱང་ཆུབ་མཆོག་ཏུ་སེམས་རེ་རེ་བསྐྱེད་ཡོང་དུས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཅིག་བསགས་ཀྱི་ཡོད་པ། སྡིག་སྒྲིབ་ཡང་དེ་ཡིས་དག་གི་ཡོད་པ། འོ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས། དེ་ནས། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཁོ་རང་ལེན་ཡོང་དུས་ཡང་། ཨ་ནི་ཅིག་ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་དེ་དག་ལ་དཔེ་སྦྱར་ནས། ཨ་ནི་དམིགས་ཡུལ་མང་པོ་ཅིག་དང་འབྲེལ་ནས་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་གྱི་ཡོད་ཟེར་དུས་དེ་དང་འཚམས་པའི་བསོད་ནམས་དཔག་ཏུ་མེད་པ་ཅིག་བསགས་ཀྱི་ཡོད་ཡིན་པ་རེད། དེ་ནས་དེའི་འོག་ལ་ཡ་ དེང་ནས་སྲོག་གཅོད་མི་བྱ་ཞིང་ཞེས་སོགས་ཀྱི་སྐབས་ལ་ཨ་ནི་སྡོམ་པ། རྩ་བའི་སྡོམ་པ་དང་ཡན་ལག་གི་ཨ་ནི་སྡོམ་པ་དེ་ཚོ་བླངས་ཡོང་དུས། དཔེར་ན་སྲོག་གཅོད་སྤང་གི་ཡིན་བསམ་པའི་སྡོམ་པ་ལེན་ཡོང་དུས་དེ་ལ་དཔག་པའི་བསོད་ནམས་ཚོགས་དཔག་ཏུ་མེད་པ་བསགས་ཡ། དེ་ནང་བཞིན་གྱི་མ་བྱིན་པ་ལེན་པ་བྱས་ན་གང་ལྟར་སྡོམ་པ་རེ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 ་བླངས་ཡོང་དུས་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས། འོ་ད་དེ་འདྲས་རེད། དེ་མ་ཟད་པའི་ཐོག་མེད་ནས་བསགས་པའི་ཨ་ནི་སྡིག་པ་དང་སྒྲིབ་པ་སྦྱངས་པ་ལ་སོགས་པ། འོ་དེ་འདྲས་ཀྱི་ཕན་ཡོན། ཨ་ནི་དེ་སྒང་ལ་ཡང་རྣམ་སྨིན་གྱི་འབྲས་བུའི་ཕན་ཡོན། ཨ་ནི་རྒྱུ་མཐུན་གྱི་འབྲས་བུའི་ཕན་ཡོན། བདག་པོའི་འབྲས་བུའི་ཕན་ཡོན་བྱས་ནས་ད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་གསུངས་བྱས་དེ་འདྲ་རེད། དེ་ཡིན་དུས་ད་ད་རིང་ང་རང་ཚོས་ཕན་ཡོན་དེ་ལྟར་ཤེས་པའི་ཐོག་ནས། ཕན་ཡོན་དེ་ལྟར་ཤེས་པའི་ཐོག་ནས་ཨ་ནི་གསོ་སྦྱོང་གི་སྡོམ་པ་ཡང་དག་པར་བླང་རྒྱུ་བྱས། ད་དེ་ནས་ཐེག་ཆེན་གསོ་སྦྱོང་ཟེར་གྱི་འདུག་བ། ཚིག་གི་དོན་དག་དེ། ཐེག་ཆེན་ཞེས་པ་དེ་ཡིས་ཨ་ནི་ཐེག་པ་ཆེན་པོའི་གསུང་རབ་ནས་བྱུང་བ་ཡིན་པ། ཐེག་པ་ཆེན་པོའི་ཉམས་ལེན་ཡིན་པའི་ཆ་ནས་ཐེག་ཆེན་ཡིན་རྒྱུ་རང་དེ། ཐེག་ཟེར་དུས་སོ་སོ་མི་གཅིག་པོ་གཅིག་གིས་སྡུག་བསྔལ་ལས་བྲལ་ཡ་དང་བདེ་སྐྱིད་འདོད་པ་དེ་འདྲ་གཅིག་གི་དམིགས་ཡུལ་དང་ལས་འགན་ཨ་ནི་འཁྱེར་ཡ་མ་ཡིན་པ། ལས་འགན་འཁྱེར་སྟངས་དེ་ཐེག་ཟེར་དུས་ལས་འགན་འཁྱེར་བ། འགན་འཁུར་བ། འགན་ཐེག་པ། ལས་འགན་འཁྱེར་སྟངས་དེ་ཆེན་པོ་ཟེར་དུས་རང་གཅིག་པུ་མ་ཡིན་པར་མཐའ་ཡས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བ་དང་བདེ་བ་ལ་བདེ་བ་དང་ལྡན་པ་དེ་འདྲའི་གི་ཨ་ནི་འགན་ཆེན་པོ་ཅིག་བླངས་པ་ཡིན་ཙང་། བསམ་པ་རྒྱ་ཆེན་པོ་ཅིག་ཨ་ནི་ཐོག་ནས་ཨ་ནི་ཅིག་འགན་འདི་བླང་གི་ཡོད་པ་ཡིན་དུས་ཐེག་པ་ཆེན་པོ། དེ་ཡང་དངོས་གནས་དྲང་གནས་དགོངས་པ་བཞེས་ཕྱོགས་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་ནས་གསུངས་པ་ནང་བཞིན་གྱི། ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་དཔག་ཏུ་མེད་པ་རྣམ་པ་བཞི་གསུངས་ནས། ཅིག་གི་དམིགས་ཡུལ་སེམས་ཅན་དཔག་ཏུ་མེད་པ་གྲངས་མེད་པ་ལ་ཡ་ཨ་ནི་དམིགས། ཅིག་ལམ་འདི་ན་ཡང་ལམ་ཡིན་ན་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་དེ་གི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཡ་ཨ་ནི་སངས་མ་རྒྱས་ཀྱི་བར་དུ་བསླབ་དགོས་པ་རེད། སངས་རྒྱས་ཀྱི་གོ་འཕང་དེ་ཡང་ཨ་ནི་ཅིག་གི་འབྲས་བུའི་ཡོན་ཏན་དཔག་ཏུ་མེད་པ་ཅིག་ཆགས་ཀྱི་ཡོད་རེད། སངས་རྒྱས་ནས་ཀྱང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་སེམས་ཅན་ལ་ཕན་པ་ཅིག་སྒྲུབ་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དེ་འདྲའི་གི་ཐོག་ནས་བལྟས་ཡོང་དུས་ཐེག་པ་ཆེན་པོ་ཟེར་ནས་གསུངས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་པའི་བསམ་བློ་ཡིན་ནའི་རྒྱ་ཆེན་པོ། དམིགས་ཡུལ་ཡིན་ནའི་རྒྱ་ཆེན་པོ། ཉམས་ལེན་ཡིན་ན་ཡང་རྒྱ་ཆེན་པོ། འབྲས་བུ་ཡིན་པ་ཡིན་ན་ཡང་པའི་ཧ་ལས་པའི་གི་རྒྱ་ཆེན་པོ་དེ་འདྲའི་ཅིག་གི་ད་ཡོང་གི་ཡོད་པ་ཡིན་དུས་ཐེག་པ་ཆེན་པོ་ཟེར་ནས། གསོ་སྦྱོང་། གསོ་ཟེར་དུས་དགེ་བ་རྣམས་གསོ་བ། དགེ་བ་རྣམས་ཡར་གསོ་བར་བྱེད་པ། གོང་ནས་གོང་དུ་ཕར་སྤེལ་བ། སྦྱོང་ཟེར་དུས་སྡིག་སྒྲིབ་ཐམས་ཅད་སྦྱོང་བར་བྱེད་པ། མེད་པར་བཟོ་བ། འོ་དེ་རེད། དེ་འདྲ་ཡིན་ཙང་དགེ་བ་གསོ་ཞིང་སྡིག་པ་སྦྱོང་བ་བྱས་ནས་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་ད་ཉམས་ལེན་བྱེད་ཡ་དེ་ལ་ཐེག་ཆེན་གསོ་སྦྱོང་བྱས་ནས་ད་ནི་དེ་འདྲ་བྱས། ད་དེ་ནས་གསུམ་པ། ཐེག་ཆེན་གསོ་སྦྱོང་ལེན་པའི་ཆོ་ག་ལ་གསུམ། སྔོན་འགྲོ་དང་དངོས་གཞི་མཇུག་གོ། དང་པོ་ལ་ཀུན་སློང་ནི། ད་གང་ལྟར། བླ་སློབ་ཐམས་ཅད་ཀྱིས་ཐོ་རེངས་ལག་རིས་ཙམ་གྱིས་ཐུལ་ཏེ་ཁྲུས་ལེགས་པར་བྱས། གཙང་ཞིང་ཡིད་དུ་འོང་བའི་ས་ཕྱོགས་སུ་དཀོན་མཆོག་གི་རྟེན་དགྲམ། བཟང་ལ་གྱ་ནོམ་པའི་མཆོད་པ་ཅི་འབྱོར་བཤམས། མདུན་དུ་གུས་པའི་སྤྱོད་ལམ་གྱིས་འཁོད་དེ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ཚུལ་རྒྱུ་དང་འབྲེལ་ངེས་པ་ཞིག་གནང་ཟེར་ནས་གསུངས་རེད། ད་འདི་ཡིན་དུས། ཅིག་གཙོ་བོ་འདྲ་བོ་དེ་སྐྱབས་འགྲོ་གི་ཀུན་སློང་དེ་ཡག་པོ་བཅོས་ནས། སྐབས་འདིར་ཐེག་པ་ཆེན་པོའི་སྐྱབས་འགྲོ་དང་པོ་འཇིགས་པ་བྱས། དེ་ནས་གཅིག་གིས་སྙིང་རྗེ་ཆེན་པོ་བྱས། དེ་ནས་དད་པ་བྱས་ནས་གསུམ། ད་འཇིགས་པ་དེ་ལ་ཡང་ཁ་སང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བྱས་ནས་ཞུས་པ་ནང་བཞིན་བྱས་ནས། ད་འགྲོ་བ་རིགས་དྲུག་གི་སེམས་ཅན་སུ་ལ་བལྟས་པ་ཡིན་ན་ཡང་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་འགྲོ་བ་ཅིག་ཡིན་ཕྱིན་ཆད་ཐམས་ཅད། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པའི་གཞན་དབང་དུ་གྱུར་པ་ཤ་སྟག་རེད་ཤག་བསམ་པ་འདྲ་བོ། དེ་ཡང་ཕར་གསལ་རུ་བཏང་ན། རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་བྱས། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་སོང་ནས་འགྲོ་བ་སེམས་ཅན་རྣམས་སྡུག་བསྔལ་བདེན་པ་ཟེར་དུས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་འདྲའི་ཅིག་གི་གཞན་དབང་དུ་སོང་བ་ཤ་སྟག་རེད་ཤག་བསམ། དེ་འདྲ་ཡིན་ཙང་འགྲོ་བ་སེམས་ཅན་རྣམས་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་ཐར་པ་ཅིག་མ་བྱུང་ན་ཨ་ནི་མུ་མཐུད་ནས་ཨ་ནི་སྡུག་བསྔལ་གྱིས་མནར་དགོས་ཡ་ཅིག་ཡོང་གི་འདུག་ཟེར་ནས། རང་གཞན་སེམས་ཅན་ཐམས་ཅད་ ཨ་ནི་གཅིག་གིས་ད་སྡུག་བསྔལ་གྱིས་མནར་བ་ལ་འཇིགས་ཤིང་སྐྲག་ནས། སྡུག་བསྔལ་རྒྱུ་དང་བཅས་པའི་གཞན་དབང་དུ་གྱུར་པ་ལ་འཇིགས་ཤིང་སྐྲག་ཡང་ན། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་པ་ལ་ཨ་ནི་འཇིགས་ཤིང་སྐྲག་པའི་འཇིགས་པ་ཅིག་བསམ་བློ་བཏང་དགོས་རེད། དེ་འདྲའི་གི་དེ་ནི་འཇིགས་པ་དེ་བསམ་བློ་བཏང་བའི་རྗེས་སུ་ཨ་ནི་རང་ཉིད་ཨ་ནི་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་གྱུར་པའི་འཇིགས་པ་སྐྱེས་པ་དེ་ད་ག་རེ་ཡིན་ནའི་མི་གཅིག་རེད་བ། ཡག་པོ་བྱུང་ནའི་མི་གཅིག་སྡུག་པོ་བྱུང་ནའི་མི་གཅིག་རེད། མཐའ་ཡས་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཟེར་དུས་དཔེ་མཐའ་དང་མུ་མེད་པ་ཅིག་རེད། དེ་དག་ལ་ཡང་དེ་དག་གི་བདེ་བ་ཡང་མཐའ་མེད་པ་ཅིག་སྡུག་བསྔལ་ཡང་མཐའ་མེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི། འགྲོ་བ་རིགས་དྲུག་གི་སེམས་ཅན་གཞན་རྣམས་སྡུག་བསྔལ་ལས་བྲལ་བ་དང་བདེ་བ་ལ་བཀོད་པ་ཅིག་ངེས་པར་དུ་བྱེད་དགོས་ཀྱི་འདུག་བསམ་པ། ད་དེ་ལ་ཡང་བྱུང་ན་བདག་གཞན་མཉམ་པ་བསམ་བློ་གཏོང་། དང་པོ། རང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པ། ད་དེའི་སྒང་ལ་ཨ་ནི་བྱམས་པ་ཆེན་པོ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་ཅི་མ་རུང་། བདེ་བ་དང་ལྡན་པར་གྱུར་ཅིག་བསམ་པ། དེ་ནས་སྙིང་རྗེ་ཆེན་པོ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ན་ཅི་མ་རུང་། སྡུག་བསྔལ་ལས་བྲལ་བར་ཤོག་ཅིག་བསམ་པ། དེ་ནས་འདིའི་གཞུག་གུ་དེ་ལ་ཨ་ནི་གཅིག་གིས་ལྷག་བསམ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱ། སྡུག་བསྔལ་དང་བྲལ་བ་བདག་གིས་བྱ་བསམ་པའི་ལྷག་བསམ། དེའི་གཞུག་གུ་དེ་ལ་དེའི་ཆེད་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་ལས་བྲལ་བ་བྱེད་པའི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་ཨ་ནི་སེམས་ཤུགས་ཅིག་ཀྱང་སྐྱེ་དགོས་ཀྱི་ཡོད་པ་རེད། འདུག་བྱས་ནས་སྙིང་རྗེ་དང་ཨ་ནི་དེ་ནས་སེམས་ཤུགས་ཅིག་སྐྱེ། དེ་དང་འབྲེལ་ནས་ཨ་ནི་དེའི་ཆེད་དུ་ད་བདག་གིས་བླ་མ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་གི་ཡིན་བསམ་པ། ད་གིན་གོང་དུ་སྐྱབས་ཡུལ་གསལ་བཏབ་ཡོད་རེད་བ། དེ་དག་ལ་ཡང་སྐྱབས་སུ་འགྲོ་གི་ཡིན་བསམ་པ་དང་། དེ་དང་མཉམ་དུ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བདག་གིས་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བླང་བར་བྱ་བསམ་པ་དགོངས་པ་ཞིག་བཞེས་དགོས་རེད། ཡ། ད་འདུག་སེ་བྱས་ནས་སྒོམ་ཤོག་ཨ། ཨ་ལས་དཔེ་ཆ་དེ་ཕྱག་ལ་ཉར་བཞུགས། བསམ་བློ་དེ་བཏང་ཨ། ཡ། ད་འོ་ན་ངས་མར་ལབ་གི་ལབ་གི་བྱས། ཁྱེད་རང་ཚོ་བྱེད་ཤོག་ཨ། དང་པོ་ཉིད་ལ་རང་གི་སྟེང་དུ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཅིག་བསམ་བློ་བཏང་ནས། ཨ་ནི་ཅིག་གིས་སྡུག་བསྔལ་ལས་བྲལ་བ། སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བ་ཅིག་བྱེད་བསམ་པ་ཅིག་དགོངས་པ་བཞེས་ཨ། ཁ་སང་ཞུས་པ་ནང་བཞིན་གྱི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། གང་ལྟར་ལུས་དང་སེམས་ཀྱི་ཨ་ནི་པའི་སྡུག་བསྔལ། འོ་དེ་གི་དེ་བསམ་བློ་བཏང་། ད་དེའི་གཞུག་གུ་དེ། དེ་འདྲ་བའི་སྡུག་བསྔལ་དེ་གང་ལས་བྱུང་བ་ཡིན་ཟེར་ན། ཀུན་འབྱུང་བདེན་པ་ལས་བྱུང་། དེ་འདྲའི་སྡུག་བསྔལ་ཡོང་ཡ་དེ་འཁོར་བ་ལ་སྐྱེ་བ་བླངས་པ་ལ་བརྟེན་ནས་བྱུང་། འཁོར་བ་ལ་སྐྱེ་བ་བླངས་པ་དེ་ཨ་ནི་སྐྱེ་བ་སྔ་མ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ལ་བརྟེན་ནས་བྱུང་། ལས་དེ་ཆགས་སྡང་ཉོན་མོངས་ཀྱིས་བསགས། ཆགས་སྡང་ཉོན་མོངས་ཡོང་ཡ་དེ་བདག་འཛིན་མ་རིག་པ་ལ་བརྟེན་ནས་བྱུང་ཟེར་ནས་བསམ་བློ་བཏང་ནས། ད་དངོས་གནས་དྲང་གནས་བདག་འཛིན་མ་རིག་པ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་སོང་ནས་དེ་འདྲ་བའི་སྡུག་བསྔལ་གྱིས་མནར་བསྡད་པ་དེ་འགྲིག་མི་འདུག་བསམ་པ། དེ་ལས་ཅིག་ཐར་དགོས་ཀྱི་འདུག་བསམ་པ་ཅིག་གིས་དགོངས་པ་བཞེས། འོང་ཡ། ད་དེ་ནས་འདི་གི་འཇིགས་པ་བྱས། ད་སྙིང་རྗེ་ཆེན་པོ་སྒོམ་ཡ་དེ་གཞན་གྱི་སྟེང་དུ་བསམ་བློ་བཏང་དགོས་རེད་ད། སོ་སོ་རང་ཉིད་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་སོང་ནས་སྡུག་བསྔལ་གསུམ་གྱིས་མནར་བ་ནང་བཞིན། རང་ལས་གཞན་པའི་འགྲོ་བ་རིགས་དྲུག་གི་སེམས་ཅན་མཐའ་མེད་པ་དེ་ཡང་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ཡིན་ན་ཡང་ཁོང་ཚོ་ཡིན་ན་ཡང་ང་ནང་བཞིན་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་སོང་ནས་སྡུག་བསྔལ་གསུམ་གྱིས་མནར་འདུག་སྙིང་རེ་རྗེ་བསམ་པ་བྱེད། འགྲོ་བ་སེམས་ཅན་གཞན་ཡང་སྡུག་བསྔལ་ལས་བྲལ་ན་བསམ་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལས་ཁ་བྲལ་བ་ཅིག་བྱུང་ན་བསམ་པ་དགོངས་པ་ཅིག་བཞེས། འོ་ཡ། ད་དེ་ནས་ད་རང་དང་གཞན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན། བདེ་བ་འདོད་ཀྱང་བདེ་བས་ཕོངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱིས་མནར་བཞག་ད་དེ་འདྲའི་གི་སྡུག་བསྔལ་ལས་ཨ་ནི་བྲལ་བར་བྱེད་པའི་ཨ་ནི་ཅིག་གི་ད་ནུས་པ་འདི་སུ་ལ་ཡོད་ན་ཟེར་ཡོང་དུས། ཨ་ནི་དཀོན་མཆོག་གསུམ་ལ་ཡོད་རེད་བསམ་པ་བྱེད། ཨ་ནི་དཀོན་མཆོག་གསུམ་གྱི་སྐུ་ཡི་ཡོན་ཏན། སྐུ་རྫུ་འཕྲུལ་གྱི་ཆོ་འཕྲུལ་གྱི་ཐོག་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཡག་དེ་ནས་གསུང་གི་ཡོན་ཏན། བཅོམ་ལྡན་འདས་ཀྱིས་བཀའ་འགྱུར་ལ་སོགས་པ་དེ་འདྲའི་གི་ཆོས། མདོ་དང་སྔགས་ཀྱི་ཆོས་ཇི་སྙེད་ཅིག་གསུངས་ནས། ཨ་ནི་སེམས་ཅན་མང་པོ་ཅིག་ལ་ཡ་ཨ་ནི་གང་ལྟར་ཕན་པར་བྱས་པ། གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པར་བྱས་པ། འོ་ད་གསུང་གི་ཡོན་ཏན། ད་འདོད་ཆགས་དང་ཞེ་སྡང་གཏི་མུག་ལ་སོགས་པ་འཇོམས་པར་བྱེད་པའི་ནུས་པ་དང་ལྡན་པ། འོ་དེ་འདྲའི་གི་བསམ་བློ་དགོངས་པ་བཞེས། དེ་ནས་དེ་འདྲ་བའི་གསུང་གི་ཡོན་ཏན་དང་སྐུ་ཡི་ཡོན་ཏན་ཡོང་ཡག་དེ་རྩ་བ་ཨ་ནི་མཁྱེན་པའི་ཡོན་ཏན། དེ་འདྲ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ལ་ཐུགས་ཀྱི་ཡོན་ཏན་དེ་ཨ་ནི་བའི་མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན། འོ་དེ་འདྲ་ཅིག་ད་ཡོད་རེད་བསམ་པ། དེ་འདྲ་ཡིན་ཙང་ང་རང་ཚོ་སོ་སོའི་ངོས་ནས་དཀོན་མཆོག་གསུམ་ལ་ཡང་སྐྱབས་མ་བཅོལ་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། སྐྱབས་བཅོལ་བ་ཡིན་ན་དཀོན་མཆོག་གསུམ་གྱི་ངོས་ནས་རང་ཉིད་སྡུག་བསྔལ་ལས་སྐྱབས་པའི་ནུས་པ་དེ་ཆ་ཚང་བ་ཅིག་ཡོད་རེད་བསམ་པ། འོ་ད་དེ་འདྲའི་ཅིག་གི་མ་དགོངས་པ་བཞེས། དེ་འདྲའི་གི་ཐོག་ནས་དཀོན་མཆོག་གསུམ་ལ་ཡང་དད་པ་ཡག་པོ་ཅིག་སྐྱེས། དེ་ཡང་བའི་སངས་རྒྱས་དཀོན་མཆོག་སྐྱབས་སྟོན་པ་པོ། ཆོས་དཀོན་མཆོག་སྐྱབས་དངོས། དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས། འོ་དེ་འདྲའི་ཅིག་གི་ད་ཡིན་བསམ་པ། ང་རང་གི་བའི་སངས་རྒྱས་དཀོན་མཆོག་དེ་སྐྱབས་སྟོན་པ་པོ་ལ་བསྟེན་གྱི་ཡིན། ཆོས་དཀོན་མཆོག་དེ་སྐྱབས་དངོས་ལ་བསྟེན་གྱི་ཡིན། དགེ་འདུན་དཀོན་མཆོག་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ལ་ཡང་བསྟེན་གྱི་ཡིན་བསམ་པ། འོ་སེམས་ཀྱི་ནང་ནས་དཀོན་མཆོག་གསུམ་ལ་ཡང་དད་པ་ཡག་པོ་ཅིག་སྐྱེས། སྐྱབས་སུ་འགྲོ། དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར་དུ། སྙིང་ཁོང་རུས་པའི་ཐོག་ནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་བསམ་པ་ཅིག་སྐྱེས། འོ་ཡ། ད་དེ་ནས་སེམས་བསྐྱེད་ལ། དང་པོ་བདག་གཞན་མཉམ་པ། རང་དང་རང་གི་མཐའ་འཁོར་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་བསམ་པ་ཅིག་བྱས། ད་དེ་ནས་བྱམས་པ་ཆེན་པོ། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་དང་འདྲ་བར་བདེ་བ་འདོད་པ་རེད་དེ། བདེ་བས་ཕོངས་ཤག་བསམ་པ་འདྲ་བོ། བདེ་བ་མི་འདུག་བསམ་པ་འདྲ་བོ། གནས་སྐབས་གནས་སྐབས་ཀྱི་བདེ་བ་ཡོད་རེད་དེ། དེ་ནི་བཅོམ་ལྡན་འདས་ཀྱིས་འགྱུར་བའི་སྡུག་བསྔལ་ཟེར་ནས་གསུངས་པ་ཡིན་ཙང་སྡུག་བསྔལ་བདེན་པ་རེད་བསམ་པ་འདྲ་བོ། ད་ཁོ་རང་ཚོ་ལ་ཡ་ཅིག་བདེ་བ་རྣམ་པར་དག་པ། འགོག་བདེན་ཟེར་མཁན་གྱི་བདེ་བ། འོ་དེ་འདྲས། མཐོང་ལམ་མཐོང་སྤང་སྤངས་པའི་འགོག་བདེན། དེ་ནས་ཡར་རྒྱས་ཕྱིན་ནས་སྒོམ་ལམ་གྱི་དེ་ནས་སྤང་བྱ་རེ་རེ་ནས་སྤངས་པའི་འགོག་བདེན། དེ་ནས་ཉོན་མོངས་སྤངས་པའི་ཨ་ནི་འགོག་བདེན་ཞི་བའི་ཡོན་ཏན། དེ་ནས་ཤེས་སྒྲིབ་སྤངས་པའི་ཨ་ནི་ཡོན་ཏན། གང་ལྟར་དགྲ་བཅོམ་པ་དང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་ཨ་ནི་སྡུག་བསྔལ་མེད་པའི་བདེ་སྐྱིད་ངོ་མ་དེ། འགོག་བདེན་གྱི་ཡོན་ཏན། སྡུག་བསྔལ་མེད་པའི་བདེ་སྐྱིད་མཐར་ཐུག་པ་དེ་འགྲོ་བ་སེམས་ཅན་སུ་གང་ལ་མི་འདུག་བསམ་པ་འདྲ་བོ། རང་གཞན་སེམས་ཅན་ཐམས་ཅད་དེ་འདྲའི་གི་བདེ་བ་དེ་མེད་པ་གཅིག་པ་རེད་ཤག་དེ་འདྲ་ཡིན་ཙང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཨ་ནི་བའི་སྡུག་བསྔལ་མེད་པའི་བདེ་བ་དང་བདེ་བ་རྣམ་པར་དག་པ་དང་ལྡན་ན་ཅི་མ་རུང་ལྡན་པར་ཤོག་ཅིག་བསམ་པ་དགོངས་པ་བཞེས་ཨ། འོ་ཡ། ད་དེ་ནས་སྙིང་རྗེ་ཡིན་ད། ད་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་རེད་དེ། ལུས་ཀྱི་སྡུག་བསྔལ། སེམས་ཀྱི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། དེ་འདྲའི་གི་པའི་གཞན་དབང་དུ་སོང་བ་ཤ་སྟག་རེད་ཤག་དེས་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་དང་བྲལ་ན་ཅི་མ་རུང་། སྡུག་བསྔལ་མཐའ་དག་དང་བྲལ་བར་ཤོག་ཅིག་བསམ་པ་ཅིག་གནང་ཤོག་ཨ། འོ་ཡ། ད་དེ་ནས་ལྷག་བསམ་སྐྱེ་ཨ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་བདག་གིས་བྱ། སྡུག་བསྔལ་དང་བྲལ་བ་བདག་གིས་བྱའོ་བསམ་པའི་ལྷག་བསམ་སྐྱེ། འོ་ཡ། ད་དེ་ནས་ད་བདག་གིས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་བྱ། སྡུག་བསྔལ་དང་བྲལ་བར་བྱ། དེའི་ཆེད་དུ་བདག་གིས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཅིག་སྐྱེ་ཨ། འོ་ཡ། དེ་ལྟ་བུའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཨ་ནི་ཞུ་བསམ་པའི་ཐོག་ནས་ཨ་ནི་དཔེ་ཆ་མར་ཀློག་དགོས་རེད། ད་གཞི་ནས་ཕྱག་དཔེ་ཅིག་གཟིགས་ཨ། ཕྱག་དཔེ་དེ་གཟིགས་ཤོག་ཨ། ཤོག་གུ་116། ཐིག་ཕྲེང་བཞི་པ་ལྔ་པ་དྲུག་པ་བདུན་པ་དེ་ལ་འདུག་སངས་རྒྱས་ཆོས་དང་ཚོགས་མཆོག་ལ་ཟེར་དེ་རེད། འོ་དེ། དེ་ན་དེ་ནས་ང་ཚོ་དགེ་བཤེས་ངེས་བརྗོད་དང་ཁྱེད་རང་ཚོ་གཅིག་གཉིས་གཅིག་གིས་པོད་འདི་པར་ཆོག་ཆོག་ཡོད་རེད་པས། པོད། ཨོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་དང་གཞན་དོན་སྒྲུབ་སླད་དུ། བདག་གིས་བྱང་ཆུབ་སེམས་བསྐྱེད་དོ། ཕྱོགས་བཅུ་དག་ན་བཞུགས་པ་ཡི། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་གིས་རྫོགས་པའི་བྱང་ཆུབ་ཕྱིར། དེང་ནས་བྱང་ཆུབ་སེམས་བསྐྱེད་དོ། ཐམས་ཅད་དུ་ནི་ས་གཞི་དང་། གསེག་མ་ལ་སོགས་མེད་པ་དང་། ལག་མཐིལ་དང་མཉམ་བེ་འབྲུ་ཡི། རང་བཞིན་འཇམ་པོ་ གནས་གྱུར་ཅིག། ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་པར་གྱུར་ཅིག། ཨོཾ་ན་མོ་བྷ་ག་ཝ་ཏེ། བཛྲ་ས་ར་པྲ་མ་དྷ་ནེ་ཏ་ཐཱ་ག་ཏཱ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ། ཏདྱ་ཐཱ། ཨོཾ་བཛྲ་བཛྲ་མ་ཧཱ་བཛྲ་མ་ཧཱ་ཏེ་ཛ་བཛྲ་མ་ཧཱ་བི་དྱ་བཛྲ་མ་ཧཱ་བོ་དྷི་ཙིཏྟ་བཛྲ་མ་ཧཱ་བོ་དྷི་མན་ཏྲོ་པ་སམ་ཀརྨ་ན་བཛྲ་སརྦ་ཀརྨ་ཨ་ཝ་ར་ཎ་བི་ཤྭ་དྷ་བཛྲ་སྭཱ་ཧཱ། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་ཉིད་དུ་གྱུར་ཅིག། ང་ལ་སྤོས་ཅིག་སྤྲད་ཨ། ཨོ་ཡ། ད་ཁྱེད་རང་ཚོ་འདུག་སེ་གནང་ཨ། མཇལ་དར་ཡོད་བ། མཇལ་དར་དེ་འདུག་ལག་པའི་སྒང་ལ་ཡ་ང་ལ་འདུག་གཟིགས་ན་འགྲིག་གི་རེད། མཇལ་དར་ཡོད་པ་དེ་འདུག་བྱས། པང་ཁ་ལ་འདུག་བྱས་རིང་པོ་བྱས། འདུག་བྱས། འགྲིག་སོང་ཨ། མཇལ་དར་དེ་འདི་བྱས་ཨ། དེ་ནས་སྤོས་བྱས་མེ་ཏོག་དེ་མཉམ་དུ་འདུག་སེ་ཞུ་ཨ། དང་པོ་ཉིད་ལ་མཇལ་དར། ཁ་བཏགས་ཁ་བཏགས་དང་པོ་ཁ་བཏགས་དེ་འདུག་བཞག། ཨ་ཡ། ཨོ། དེ་ནས་སྤོས། མེ་ཏོག། སྤོས་དང་མེ་ཏོག། མཆོད་མེ་དེ་ཨ་ལས་བཞག་ཤོག། གཞུག་གུ་ང་ཚོ་སྟོང་ཉིད་སྒོམ་དུས་བྱེད་ཡ་རེད། མཆོད་མེ་དེ་བཞག་ཤོག། ཨོ་ཡ། གལ་ཏེ་ཁྱེད་རང་ཚོ་ཁ་བཏགས་ཡང་ལག་པར་འདུག་ཟིན་ཐུབ་ཀྱི་འདུག་ན་ནི་ཡག་ཤོས་རེད། འདུག་བྱས་ནའི་འགྲིག་གི་རེད། འདུག་བྱས་ཟིན་ཐུབ་ན་ཁ་བཏགས་ཡང་བྱེད་རོགས། ཨོ་ཡ། ཡ། ཨོ་ཡ། ད་སྤོས་འགྲིག་སོང་ཨ། ཨོ་ཡ། ཨོ་ཡ། ཁྱེད་རང་ཚོ་སོ་སོའི་ནང་ནས་འཁྱེར་ཡོང་རྒྱུ་སྤོས་ཅིག་འདུག་བ། དེ་ཡང་ལག་པ་ལ་ཉར་བཞག་ན་འགྲིག་གི་རེད། ཡང་མང་དྲགས་ཀྱི་འདུག་ན་པང་ཁ་ལ་བཞག་ན་འགྲིག་གི་རེད། ཨོ། འདུག་སེ་བྱས། འགྲིག་སོང་ཨ། ད་ད་ལྟ་དེ། དཔེ་ཆ་ག་པར་སླེབས་ཡོད་རེད་ཟེར་ན། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིག་ཟེར་དེ་རེད། དེ་སྤྱན་འདྲེན་གྱི་ཚིག་རེད། སྤྱན་འདྲེན། ད། ཡེ་ཤེས་པའི་གི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཐམས་ཅད་རང་རང་སོ་སོའི་བཞུགས་སའི་གི་ཞིང་ཁམས་ནས་ཨ་ནི་ཚུར་གདན་འདྲེན་ཞུ་དགོས་རེད་བ། དེ་དུས་ཨ་ནི་ང་ཚོ་ཁ་བཏགས་དང་སྤོས་དང་མེ་ཏོག་ཕུལ་ནས་སྤྱན་འདྲེན་ཞུ་གི་ཡོད་རེད། དཔེར་ན་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་སྡེ་པར་ཕེབས་པ་ཡིན་ན་ང་ཚོ་ཁ་བཏགས་འཁྱེར་མེ་ཏོག་འཁྱེར་བྱེད་ཀྱི་རེད་བ། འོ་དེ་ནང་བཞིན་བྱས། ད་འདི་གནའ་སྔ་མོ་ལོ་རྒྱུས་ཞུས་ཡིན་པ། མ་ག་དྷ་བཟང་མོ་བུ་མོ་མ་ག་དྷ་བཟང་མོ་གིས་སྟོན་པ་ཤཱཀྱ་ཐུབ་པ་འཁོར་དང་བཅས་པ་གདན་འདྲེན་ཞུ་དུས་ཁང་པའི་སྒང་ལ་ཡར་ཕེབས་བྱས་ཨ་ནི་མཇལ་དར་དང་ཅིག་སྤོས་དང་དེ་ཚོ་བསྣམས། གུས་ཞབས་ཆེན་པོའི་ཐོག་ནས་མ་ལུས་སེམས་ཅན་ཟེར་ཚིག་འདི་འདོན་ནས་སྤྱན་འདྲེན་གནང་རེད་ཟེར་ཡིན་པ། འོ་ད་འོ་འདི་ང་ཚོ་ཉམས་ལེན་བྱེད་དགོས་ཡོད་རེད་ད། འདི་མ་ཟད་འདི་གཞུག་གུ་ལ་ཡ་ཨ་ནི་ཅིག་གི་ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན་ཟེར་ཡ་གི་ཨ་ནི་ཚོགས་གསོག་སྒྲིབ་སྦྱོང་ཡང་བྱེད་ཀྱི་རེད། འགྲིག་སོང་ངས། འདི་ཁྱེད་ཚོ་གཅིག་ག་རེ་མ་རག་པ་འདྲ་གཅིག་རག་མ་སོང་ངས། ཨོ་ཁ་བཏགས་ཕ་གིར་འདུག། ཡང་ན་ཕར་སྤྲད་སྤྲད་དགོས་ཡོད་ན་སྤྲད། ཨ་ཡ་ད་འགྲིག་སོང་ཨ། ཡ། ཡ་ད་དེ་ནས་ཕྱག་དཔེ་གཟིགས་ཤོག་ཨ། ཕྱག་དཔེ་དེ། བློ་ལ་ཡོད་ན་ ནས་དེ་ཕྱག་དཔེ་ཡིན་གཅིག་མིན་གཅིག་གཟིགས་དགོས་མ་རེད། བློ་ལ་ཡོད་ན་དེ་བྱེད་རོགས། ཡ་ད་ཡག་པོ་བྱེད་གནང་ཤོག་ཨ། ཨོ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར། བདུད་སྡེ་དཔུང་ལྡན་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར། བཅོམ་ལྡན་འཁོར་བཅས་ནན་ཏན་གཤེགས་སུ་གསོལ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར། དཔུང་ལྡན་མི་བཟད་འཇོམས་མཛད་པ། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར། བཅོམ་ལྡན་འཁོར་བཅས་ནན། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར། བདུད་སྡེ་དཔུང་ལྡན་མི་བཟད་འཇོམས་མཛད། དངོས་རྣམས་མ་ལུས་ཡང་དག་མཁྱེན་གྱུར། ཨོ། ད་འདི་ནི་ཚོགས་བསགས་སྒྲིབ་སྦྱོང་བྱས་ཏེ་ཇི་སྙེད་སུ་དག་སྐྱོར་ཡ་ཡིན། ད་འདི་མང་ཆེ་བ་བློ་ལ་ཡོད་ཀྱི་རེད། ཇི་སྙེད་སུ་དག་དེ་སྐྱོར་ཡ་བྱས། ཨ་ནི་ཚིག་ཁོ་རང་ཕྱག་འཚལ་ས་ཁ་སོ་ལ་ཕྱག་འཚལ། མཆོད་པ་ཕུལ་དུས་མཆོད་པ་དེ་ཡི་པའི་མོས་པ་ཡག་པོ་གནང་། སྡིག་སྒྲིབ་དག་ཡའི་ཁ་ཐུག་ལ་ཡ་སོ་སོ་གི་བདག་འཛིན་དང་གཅེས་འཛིན་གྱི་སྡིག་པ་བསགས་པ་དེ་ཚོ་བཤགས་པ་བྱས། སྙིང་ཁོང་རུས་པའི་ཐོག་ནས་གནང་ཤོག་ཨ། ཨོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད། ལུས་དང་ངག་ཡིད་དང་བས་ཕྱག་བགྱི། བཟང་པོ་སྤྱོད་པའི་སྨོན་ལམ་མཐུ་དག། དགེ་བ་ཐམས་ཅད་ཡིད་ཀྱིས་དངོས་སུ། ཞིང་གི་རྡུལ་སྙེད་ལུས་རུ་འདུད་པ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། གདུལ་བྱའི་སྟེང་ན་རྡུལ་སྙེད་སངས་རྒྱས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་བདག་གིས་གང་བ། དེ་དག་བསྔགས་པ་མི་ཟད་རྒྱ་མཚོ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད། བདེ་བར་གཤེགས་པ་ཐམས་ཅད་བདག་གིས། མེ་ཏོག་དམ་པ་ཕྲེང་བ་དམ་པ། སིལ་སྙན་རྣམས་དང་བྱུག་པ་དུད་མཆོག། མར་མེ་མཆོག་དང་བདུག་སྤོས་དམ་པ། རྒྱལ་བ་དེ་དག་ལ་ནི་མཆོད་པར། ན་བཟའ་དམ་པ་རྣམས་དང་དྲི་མཆོག། ཕྱེ་མ་ཕུར་མ་རི་རབ་མཉམ་པ། གུས་པས་ཁྱད་པར་འཕགས་པའི་ཆོས་ཀྱིས། རྒྱལ་བ་དེ་དག་ལ་ནི་མཆོད་པར། མཆོད་པ་གང་རྣམས་བླ་མེད་རྒྱ་ཆེ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་། བཟང་པོ་སྤྱོད་ལ་དད་པའི་སྟོབས་དང་། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར། འདོད་ཆགས་ཞེ་སྡང་གཏི་མུག་དབང་གིས། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། སྡིག་པ་བདག་གིས་བགྱིས་པ་ཅི་མཆིས། དེ་དག་ཐམས་ཅད་བདག་གིས་སོ་སོར། རྒྱལ་བ་ཀུན་དང་སངས་རྒྱས། རང་རྒྱལ་རྣམས་དང་སློབ་དང་མི་སློབ། འགྲོ་བ་ཀུན་གྱི་བསོད་ནམས་གང་ལགས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས། མགོན་པོ་དེ་དག་བདག་གིས་ཐམས་ཅད། འཁོར་ལོ་བླ་ན་མེད་པར་བསྐོར་བ། མྱ་ངན་འདའ་འདོད་གང་ཞིག་དེ་དག་འགྲོ་བ་ཀུན་ལ་ཕན་ཞིང་བདེ་བའི། དགེ་བ་ཞིང་གི་རྡུལ་སྙེད་འཇུག་པ། བདག་གིས་ཐལ་མོ་རབ་སྦྱོར་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཞེས། ད་དེ་ནས་ཚོགས་བསགས་སྒྲིབ་སྦྱོང་གི་ཚུལ་དེ་གྲུབ་པ་རེད། ད་འདིའི་གཞུག་གུ་དེ་ལ་ད་དངོས་གཞི་སེམས་བསྐྱེད་བྱས་རེད། ད་སྔོན་ལ་འདི་དྲན། སྤོས་འདི་ཏོག་ཙམ་ཉེན་ཁ་ཡོད་རེད། སྤོས་འདི་ཡར་བསྡུས་དང་སྤོས་གཅིག་པོ། ཁ་བཏགས་དང་མེ་ཏོག་ཉར། སྤོས་གཅིག་པོ་ཡར་བསྡུས། མ་གི་ཡང་ད་བསང་བསྡུ་ས་ཤིང་འདི་ནང་ལ་མ་བླུག་ཨ། དེ་སྤོས་མང་དྲགས་ན་ཚིག་གི་རེད། ལྕགས་ཀྱི་གཅིག་ཡོད་པ། བསང་བསྡུ་ས་འོ་འདི་ནང་བླུགས་བཞག་ན་ཕྱི་ལོགས་ལ་བསྐྱལ་བཞག་ཤོག་རྦད་ཕྱི་ལོགས་ལ་བསྐྱལ་ན་མ་གཏོགས་དུ་བ་མང་པོ་ཆགས་རེད། སྤོས་མེ་སྤར་རྒྱུ་དེ་མ་གཏོགས་ཕུད་དགོས་མ་རེད། གཞན་དག་ཉར་ཤོག་ཨོ་ཡ་དེ། ཨོ་ཡ། ད་སྨོན་སེམས་བཟུང་བའི་ཆོ་ག་འདི་ངས་བློ་ཐོག་ནས་མར་ཞུ་རྒྱུ་བྱས། སྔོན་ལ་ཏོག་ཙམ་སྒོམ་དགོས་རེད། སེམས་ཟེར་མཁན་དེ་མ་སྒོམ་ན། སེམས་བསྐྱེད་མ་སྒོམ་ན་ཁ་ནས་ལབ་པ་ཙམ་གྱིས་ཕན་གྱི་མ་རེད་པ། ཨོ། ད་འདུག་བྱས་ནས་སྒོམ་རྒྱུ་ཡིན་ད། ཡ་ད་ཨ་ལས་དཔེ་ཆ་ཏོག་ཙམ་ཉར་ཤོག་ཨ། ཏོག་ཙམ་ཏོག་ཙམ་ཞུ་ཨ། སྒོམ་སྐྱོན་ཤོག་ཨ། ད་ད་གིན་ནང་བཞིན་བྱས། རང་གི་མཐའ་འཁོར་ལ་ཡོད་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་གསལ་བཏབ་ནས། ཨ་ནི། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་བསམ་པ་ཅིག་སླར་ཡང་ཅིག་དྲན་ཨ། དེ་འདྲ་ཡིན་ཙང་སུ་ལ་ཆགས་སུ་ལ་སྡང་། ཆགས་པ་སྐྱེ་ས་ལ་ཡང་ལོགས་ཀ་ཅིག་ཞེ་སྡང་སྐྱེ་ས་ཟེར་ལོགས་ཀ་ཅིག་མེད། ངས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་ཙང་ལྟ་སྟངས་གཅིག་པ་བྱེད་ཀྱི་ཡིན་བསམ་པ་ཅིག་ཆགས་སྡང་ཁྱོན་ནས་མི་བྱེད་བསམ་པ་ཅིག་ཚང་མ་ལ་ཡ་ལྟ་སྟངས་གཅིག་གྱུར་ཅིག་བསྟན། ཨོ་ཡ། ད་དེ་ནས་བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་ལབ་པ་རེད། བྱས་ཙང་ང་ད་ཨ་ལས་སྔོན་ལ་ད་མ་གཞི་རེད། ད་རྒྱས་པ་དེ་གཞུག་གུ་ཡོང་གི་རེད་བ། ད་ལྟ་མདོར་བསྡུས་བྱས་ན། ད་དེ་ནས་ང་རང་ཚོ་འགྲོ་བ་སེམས་ཅན་རྣམས་རང་སེམས་ཀྱི་དབང་དུ་སོང་། སེམས་ཉོན་མོངས་པ་ཆགས་སྡང་གི་དབང་དུ་སོང་། ཨ་ནི་ལྷག་པར་དུ་རང་གཅེས་འཛིན་གྱི་དབང་དུ་སོང་ནས་རང་ཉིད་བདེ་བའི་དོན་དུ་སེམས་ཅན་གཞན་ལ་སྲོག་གཅོད་པ་མ་བྱིན་པ་ལེན་པ། ཨ་ནི་ལོག་གཡེམ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་སྡིག་པ་དཔག་ཏུ་མེད་པ་ཅིག་བྱས་ཡོད། དེ་བྱེད་ཡག་དེ་རང་གཅེས་འཛིན་གྱི་བསམ་པ་དེ་ཡི་ཐོག་ནས་བྱུང་སོང་ཟེར་ནས། རང་གཅེས་འཛིན་ལ་ཡ་སྐྱོན་མཐོང་བའི་སྒོ་ནས། དུས་ད་ནས་བཟུང་སྟེ་རང་གཅེས་འཛིན་གྱི་དབང་དུ་མི་བཏང་། རང་གཅེས་འཛིན་སྤང་བསམ་པ་ཅིག་རང་གཅེས་འཛིན་ལ་ཉེས་དམིགས་བསམ་པའི་སྒོ་ནས་རང་གཅེས་འཛིན་སྤང་བསམ་པ་ཅིག་གནང་ཨ། འོ་ཡ། ད་དེ་ནས་གསུམ་པ། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། གཞན་གཅེས་པར་འཛིན་པའི་བསམ་པ་ཟེར་ཡ་དེ་བྱམས་པ། ཨ་ལས་སྔོན་ལ་གཞན་ལ་གནོད་པ་མི་བྱེད་པའི་བསམ་པ། གཞན་ལ་ཕན་པ་བྱེད་པའི་བསམ་པ། ཨ་ནི་བྱམས་པ། ཨ་ནི་སྙིང་རྗེ། འོ་དེ་ཚོ་གྲས་དེ་གཞན་གཅེས་འཛིན་གྱི་བསམ་པ་རེད། གཞན་གཅེས་འཛིན་གྱི་བསམ་པའི་ནང་ནས་ཤུགས་ཆེ་ཤོས་བྱམས་པ་ཆེན་པོ། སྙིང་རྗེ་ཆེན་པོ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་ན་བསམ་པ། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བསམ་པ། ངས་སེམས་ཅན་ཐམས་ཅད་ལ་ཕན་བཏགས་བསམ་པ། འོ་དེ་ གཞན་གཅེས་འཛིན་གྱི་ད་བསམ་པ་ཞེ་པོ་ཅིག་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གཞན་གཅེས་པར་འཛིན་པའི་བསམ་པ་བཟང་པོ་དེ་འདྲས་ཅིག་ཨ་ནི་སྒོམ་ཉམས་ལེན་བྱས་པ་ལ་བརྟེན་ནས། རང་ཉིད་ཡིན་ན་ཡང་བདེ་ཞིང་སྐྱིད་པ། སེམས་ཅན་གཞན་ལ་ཡིན་ན་ཡང་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་དུ་ཕན་པ་སྒྲུབ་མཁན་ཨེ་འདྲ་ཅིག་ཆགས་པ་རེད་ད། དེ་འདྲ་ཡིན་པ་ཡིན་ཙང་གཞན་གཅེས་འཛིན་གྱི་བསམ་པ་ལ་འདི་འདྲ་བོའི་གི་ཕན་ཡོན་ཡོན་ཏན་ཅིག་འདུག་ཟེར་ནས་ཤེས་པའི་ཐོག་ནས། རང་ཉིད་ཀྱི་ཡིན་ན་ཡང་གཞན་གཅེས་འཛིན་གྱི་ཨ་ནི་པའི་བསམ་པ་ཉམས་ལེན་མཐིལ་དུ་བྱས་བསམ་པ་འོ་འདུག་སེ་དགོངས་པ་ཅིག་བཞེས་ཨ། འོ་ཡ། ད་དེའི་ཆེད། ད་དེ་ནས་དང་པོ་བདག་གཞན་མཉམ་པ། གཉིས་པ་རང་གཅེས་འཛིན་གྱི་སྐྱོན་བསམ་པ། གསུམ་པ་གཞན་གཅེས་འཛིན་གྱི་ཡོན་ཏན་བསམ་པ། ད་དེ་ནས་བཞི་པ་བདག་གཞན་བརྗེ་བ། ད་བདག་གཞན་བརྗེ་བ་ཟེར་ཁ་ཐུག་དེ་ལ། སྙིང་པོ་འདྲ་བོ་དེ། རང་ཉིད་ཨ་ནི་པའི་རང་གི་ངོས་ནས་གཞན་སེམས་ཅན་ལ་ཡ་ཕན་བཏགས་དགོས་རེད། རྒྱུ་མཚན་ག་རེ་ལབ་ན། གཞན་སེམས་ཅན་རྣམས་རང་ལ་ཡ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། སོ་སོ་འཛམ་བུ་གླིང་དུ་སྐྱེ་བ་ལེན་ཡོང་དུས་ནས། རང་ལས་གཞན་པའི་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་སྐྱེ་བ་ལེན་ཐུབ་པ་རེད། ཨ་མའི་མངལ་གྱི་ནང་ལ་ཟླ་དགུ་ངོ་བཅུ་བསྡད་པ་དེ་ཡང་རང་ལས་གཞན་པའི་ཨ་མའི་བཀའ་དྲིན་རེད། དེ་ནས་མར་སྐྱེས་ཡོང་དུས་ཨ་ནི་གཅིག་གི་དཀའ་ངལ་མེད་པའི་ཐོག་ནས་གང་ལྟར་སྐྱེས་ནས་ཨ་ནི་ད་ལྟ་བར་དུ་འཚར་ལོངས་བྱས་ནས་ཆེན་པོ་ཆགས་བསྡད་ཡ་དེ་གས་དེ་ཕ་མ་གཉིས་ཀྱི་བཀའ་དྲིན། སྤུན་མཆེད་ལ་སོགས་པའི་བཀའ་དྲིན། གྲོགས་པོ་གྲོགས་མཆེད་ལ་སོགས་པའི་བཀའ་དྲིན། འོ་འདུག་བྱས་ནས་མར་བསམ་བློ་བཏང་། ཐ་ན་ཡིན་པའི་རང་གི་ཅིག་ཟ་ཡག་ཡིན་ན་ཡང་གཞན་ལ་བརྟེན་གཞན་གྱི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། བཏུང་ཡག་ཡིན་ན་གཞན་གྱི་བཀའ་དྲིན། དུག་ལོག་གོན་ཡག་ཡིན་ན་གཞན་གྱི་བཀའ་དྲིན། བསྡད་ས་གི་ཁང་པ་ཡིན་ན་ཡང་ཀུ་ལི་ལ་སོགས་པ་སྦྱིན་བདག་ལ་སོགས་པ་མང་པོ་ཅིག་གི་བཀའ་དྲིན་ལ་བརྟེན་ནས་བསྡད་ཡག་ཡོང་གི་ཡོད་རེད། མོ་ཊ་གཅིག་ནང་ལ་འགྲོ་བ་ཡིན་ན་ཡང་གཞན་གྱི་མོ་ཊ་གཅིག་ནང་ལ་འགྲོ་གི་ཡོད་རེད། འོ་དེ་འདྲས་དེ་འདྲས་བྱས་ནས་གང་ལྟར་སོ་སོའི་མི་ཚེ་འཚོ་བའི་རིང་ག་སྐྱེས་ནས་མ་ཤི་གི་བར་དུ་སེམས་ཅན་གཞན་ལ་རྐྱང་རྐྱང་བརྟེན་ནས་ཨ་ནི་འཚོ་དགོས་པ་ཅིག་རེད་ཤག་དེ་ཡིན་ཙང་སེམས་ཅན་གཞན་མང་པོ་དེ་རང་ལ་བཀའ་དྲིན་ཆེན་པོ་འདུག་སྐྱེ་བ་མཇུག་མ་མི་ལུས་ཐོབ་པ་དེ་ཡང་ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་ཐོབ་པ་བྱུང་དགོས་རེད། ཚུལ་ཁྲིམས་སྲུང་བ་དེ་སྡིག་པ་མི་དགེ་བ་10་སྤང་དགེ་བ་10་སྒྲུབ་དགོས་རེད། སྡིག་པ་མི་དགེ་བ་10་སྤང་དགེ་བ་10་སྒྲུབ་ཡ་དེ་ཡང་སེམས་ཅན་གཞན་མེད་ན་སྡིག་པ་སྤང་དགེ་བ་སྒྲུབ་ཟེར་ཡ་དེ་ཡོང་ཡ་མི་འདུག་བ། དེ་ཡིན་ཙང་སེམས་ཅན་གཞན་ལ་བརྟེན་ནས། མི་ལུས་ཐོབ་པ་དེ་ཡང་སེམས་ཅན་གཞན་ལ་བརྟེན་ནས་བྱུང་བ། ད་དེའི་སྒང་ལ་ཡང་སོ་སོ་གི་ཆོས་བྱེད་ཡས་ཀྱི་བསམ་བློ། ཐོག་མར་དགེ་བའི་བཤེས་གཉེན་ལ་བརྟེན་ནས་ཆོས་སྦྱང་དུས་རང་ལས་གཞན་པའི་བླ་མ་ཞིག་ལ་བརྟེན་དགོས་པ་རེད། ད་ཆོས་ལ་ཡང་ཐོས་པ་བསམ་པ་སྒོམ་པ་ག་རེ་བྱེད་ན་ཡང་གཞན་ལ་བརྟེན་ནས་བྱེད་ཀྱི་ཡོད་རེད། སྒོམ་རྒྱག་ཡོང་དུས་ཙམ་པ་ཨ་ནི། ངེས་འབྱུང་བྱང་སེམས་ཨ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཉམས་ལེན་ག་འདྲས་བྱས་ན་ཡང་སེམས་ཅན་གཞན་ལ་བརྟེན་ནས་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡང་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། བསྐལ་པ་ནས་བསྐལ་པ་ལ་ཉམས་ལེན་བྱེད་ཡ་དེ་ཡང་སེམས་ཅན་གཞན་ལ་བརྟེན་ནས་བྱེད་ཀྱི་ཡོད་རེད། མཐར་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་ཀྱི་འཁོར་ལོ་བསྐོར་ཡ་ལ་ཡང་སེམས་ཅན་གཞན་མེད་ན་ཆོས་ཀྱི་འཁོར་ལོ་བསྐོར་ས་ཡོད་མ་རེད། དེ་འདྲ་ཡིན་ཙང་། གཞི་ལམ་འབྲས་བུ་གནས་སྐབས་ཐམས་ཅད་དུ། རང་གི་ཕ་མ་བྱེད་པའི་གནས་སྐབས་ལ་ཡང་བཀའ་དྲིན་ཆེན་པོ། ཕ་མ་མ་བྱས་པའི་གནས་སྐབས་ལ་ཡང་བཀའ་དྲིན་ཆེན་པོ། དེ་ཡིན་དུས་སེམས་ཅན་ཟེར་མཁན་དེ་དངོས་གནས་དྲང་གནས་རང་ལས་གཞན་པའི་སེམས་ཅན་ཟེར་མཁན་དེ་རང་ལ་ཡ། ཕ་མ་བྱས་པ་དང་མ་བྱས་པའི་སྐབས་ཐམས་ཅད་ལ་བཀའ་དྲིན་ཆེན་པོ་རེད་ཤག་བསམ་པ་བཅས་ཀྱིས་དྲན་གསོ་བཏང་ནས། སྤྱོད་འཇུག་ནང་ལ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡིས་ཚོད། གསུངས་པ་ནང་བཞིན། སངས་རྒྱས་ཟེར་དུས་གུས་ཞབས་ཞེ་པོ་བྱས། སེམས་ཅན་ཟེར་དུས་སྣང་ཆུང་མཐོང་ཆུང་ཁྱད་གསོད་བཏང་བ་དེ་ནོར་ཤག་རང་ལ་ཡ་རང་ཉིད་ཨ་ནི་གཅིག་གི་ཚེ་འདི་ཕྱི་ཀུན་ཏུ་ཕན་པ་ཡོང་ཡ་དང་། སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཚང་མ་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་རེད་འདུག་བ། དེ་འདྲ་ཡིན་ཙང་། བླ་མ་དང་སངས་རྒྱས་ཀྱི་བཀའ་དྲིན་ལ་བརྟེན་ནས་ སོ་སོ་སངས་རྒྱས་ཀྱི་ཡོད་ཙང་ཁོ་ཚོ་རྩ་ཆེན་པོ་བརྩི་གི་ཡོད་རེད་བ། དེ་ནང་བཞིན་སེམས་ཅན་གྱི་བཀའ་དྲིན་ལ་བརྟེན་ནས་རང་ཉིད་སངས་རྒྱས་འགྲོ་གི་འདུག་དེ་ཡིན་ཙང་སེམས་ཅན་ཡང་བཀའ་དྲིན་ཆེན་པོ་རེད་ཤག་ཟེར་ནས། ཨ་ནི་ཅིག་གུས་ཞབས་བྱེད་ཡག་དང་ཨ་ནི་ཅིག་འདི་བྱེད་དགོས་ཀྱི་འདུག་བསམ་པ། སེམས་ཅན་རྩ་ཆེན་པོ་ཅིག་ལྟ་ཐུབ་པ་ཅིག་བྱས། དང་པོ། འོ་ཡ། ད་དེ་ནས་དེ་ཞུ་གི་དེ། སེམས་ཅན་རང་ལས་གཞན་པའི་སེམས་ཅན་རྣམས་བཀའ་དྲིན་ཆེན་པོ་དེ་འདྲ་ཡིན་ཙང་ད་ལན་ངེད་ཀྱིས་དྲིན་ལན་འཇལ་གྱི་ཡིན་བསམ་པ་བྱས། དྲིན་ལན་དེ་ག་འདྲས་འཇལ་གྱི་ཡིན་ཟེར་དུས་སེམས་ཅན་གཞན་རྣམས་བདེ་བ་དང་ལྡན་པ་དང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པ་ནང་བཞིན་ང་རང་གིས་སེམས་ཅན་དེ་དག་བདེ་བ་དང་ལྡན་པ་བྱེད་ཀྱི་ཡིན། སྡུག་བསྔལ་དང་བྲལ་བ་བྱེད་ཀྱི་ཡིན། དེའི་སྒོ་ནས་ཕན་བཏགས་ཀྱི་ཡིན་བསམ་པ། དྲིན་ལན་འཇལ་གྱི་ཡིན་བསམ་པ། འོ་འདུག་སེ་བྱས་ནས་བྱམས་པ་དང་སྙིང་རྗེ་ཤུགས་དྲག་ཅིག་སྒོམ་མ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་ཅིག་བསམ་པ། སྡུག་བསྔལ་དང་བྲལ་བར་ཤོག་ཅིག་བསམ་པ་ཤུགས་དྲག་པོ་ཅིག་བསམ་དང་། འོ་ཡ། ད་དེ་ནས་འདི་གཞུག་གུ་ལ་ཡ། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་སྡུག་བསྔལ་ལས་བྲལ་བར་བྱ་བའི་ཆེད་དུ། བདག་གིས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱའོ་བསམ་པའི་སེམས་ཤུགས་དུང་དུང་པ་ཅིག་པའི་ཅིག་གི་སྙིང་དཀྱིལ་ནས་ཡར་ཅིག་ཡོང་བསྡད་པ་ཅིག་བསམ་བློ་གནང་ཤོག་ཨ། འོ་ཡ། ད་དེ་ནས་ལག་ཐལ་མོ་སྦྱར། སྙིང་གའི་ཁ་ཐུག་དེ་བཞག་ཤོག་ཨ་ནི་རྗེས་ཟློས་བྱེད་ཤོག་བ། རེད་བ། ངས་མ། ཨ་ནི་སེམས་བསྐྱེད་འབོགས་ཆོག་གི་ཚིག་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གི་ཚིག་འདི་ཡག་པོ་ཞེ་དྲག་ཡོད་རེད་གསུངས་པ་རེད། འོ་འདིའི་སྒང་ནས་འགྲོ་རྣམས་འདྲེན་འདོད་བསམ་པ་ཡིས་ཟེར་གྱི་ཚིག་ཅིག་ཡོད་རེད། འདིའི་སྒང་ནས་ཞུ་རྒྱུ་བྱས། ཁྱེད་ཚོ་དཔེ་ཆ་ལྟ་དགོས་མ་རེད། ངས་མ་ག་ལེ་ག་ལེ་ཚིག་འདི་མ་ལབ་དུས་ཁྱེད་རང་ཚོ་འདི་རྗེས་ཟློས་བྱས་བཞག་ན་འགྲིག་གི་རེད། རེད་བ། ད་ཡིན་རྒྱུ་རང་དེ་ཚིག་འགྲེལ་ཅིག་བརྒྱབ་ན། འགྲོ་རྣམས་འདྲེན་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི་ཟེར་དུས། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་སྡུག་བསྔལ་ལས་བྲལ་བར་འདོད་པའི་བསམ་པ་ཤུགས་དྲག་གི་ཐོག་ནས་ཨ་ནི་བདག་གིས་དཀོན་མཆོག་གསུམ་ལ་ཡ་དུས་རྟག་ཏུ་སྐྱབས་སུ་མཆི་གི་ཡིན་ཟེར། ཐེག་ཆེན་སྐྱབས་འགྲོ། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཟེར་དུས། ད་རིང་ངེད་ཀྱིས་པའི་རྨོངས་དད་དང་ལྐུགས་པའི་ཐོག་ནས་བྱང་ཆུབ་ཀྱི་སེམས་སྐྱེ་གི་མེད། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་སེམས་ཅན་ལ་ཡང་ཕན་བཏགས་པའི་ཆེད་དུ་བདག་གིས་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་གི་ཡིན། དེའི་ཆེད་དུ་ངེད་ཀྱིས་ད་རིང་ཨ་ནི་སེམས་བསྐྱེད་ཞུ་གི་ཡིན་ཟེར། འོ་ད་དེ་རེད། སེམས་བསྐྱེད་ཀྱི་ཡིན་ཟེར་དེ་རེད། ད་ཡིན་ད། རྗེས་ད་འདུག་འདི་གནང་ཤོག་ཨ། རྗེས་ཟློས་གནང་ཨ། ཕྱག་ཐལ་མོ་སྦྱར་ཨ། གཟུགས་པོ་ཡར་དྲང་པོ་གནང་། འགྲོ་རྣམས་འདྲེན་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་སངས་རྒྱས་མདུན་དུ་གནས་བསྐྱེད་དེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ལན་དང་པོ་སོང་ནས་གཉིས་པས་ཀྱང་རྗེས་ཟློས་མཛོད། འགྲོ་རྣམས་འདྲེན་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག་ སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་ལན་གཉིས་པ་སོང་ནས་ལན་གསུམ་པའི་རྗེས་ཟློས་བྱས་ནས། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ་ཞེས་པའི་སྐབས་སུ་སོ་སོའི་གི་སེམས་ནང་ལ་ཡང་བྱང་ཆུབ་ཀྱི་སེམས་དཔེ་རྣམ་པར་དག་པ་ཅིག་ཤུགས་དྲག་ཅིག་གིས་བསྐྱེད། དེའི་སྐབས་ལ་ཨ་ནི་སྔར་བྱང་ཆུབ་སེམས་བསྐྱེད་ནས་ཉམས་ཡོད་ན་སླར་གསོ་བྱུང་བསམ་པ། སྔར་སེམས་བསྐྱེད་མེད་ན་སླར་ཡང་སེམས་བསྐྱེད་ཐོབ་སོང་བསམ་པ། སྔར་སེམས་བསྐྱེད་ནས་མ་ཉམས་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་བསམ་པ་ཅིག་གིས་མོས་པ་གནང་ཨ། འོ་ད་ལན་གསུམ་པའི་ཡང་རྗེས་ཟློས་མཛོད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་བརྩེ་དང་བཅས་པས། བརྩོན་པས་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འོ་ཡ། འོ་ད་སེམས་བསྐྱེད་པ་དེ་གྲུབ། ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་ཡ་ཡིན་ད། ད་ཡ། ཚང་མ་པུས་མོ་བཙུགས། པུས་མོ་ནད་པ་ཡིན་ན་ཁ་ཐུག་བཞུགས། མེད་ན་པུས་མོ་བཙུགས་ཨ། ཡ། ད་ངས་མར་ག་ལེ་ག་ལེ་རྗེས་ཟློས་བྱེད་ག་ས། ག་ལེ་མར་སྐྱོར། ཁྱེད་རང་ཚོས་བསམ་བློ་ཡག་པོ་བཏང་གི་བཏང་གི་བྱས་ནས་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ཤོག་ཨ། ལག་ཐལ་མོ་སྦྱར་ཨ། ལག་ཐལ་མོ་སྦྱར། ད་ཏོག་ཙམ་དཀའ་ལས་ཁག་གི་རེད། ཨ་ནི་ཨུ་ཚུགས་རྒྱག་དགོས་རེད་ད། རེད་བ། ཆོས་ཀྱི་དོན་དུ་དཀའ་བ་སྤྱད་གསུངས་པ་ཡིན་དུས་འོ་འདུག་སེ་བྱས། ཨ་ནི་བདག་ཅག་གི་སྟོན་པས་ཀྱི་ཀླུ་སྒྲུབ་དཀའ་བ་སྤྱད་སྟངས་དེ་ཚོ་དྲན་གསོ་བཏང་། ད་དཀའ་ལས་ཏོག་ཙམ་རྒྱབ་བསམ་པ་བྱས། ཡ། ད་ཡང་བསྐྱར་མདུན་གྱི་སྐྱབས་ཡུལ་རྣམས་གསལ་བཏབ། འོ་ད་ཁྱེད་རང་ཚོའི་མདུན་ལ་ཡ་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཞུ་གི་ཡོད་བསམ་པ་ཅིག་གནང་ཤོག་ཨ། ཡ། ད་རྗེས་ཟློས་གནང་། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱེད་བཞིན་བྱེད་པ་བྱེད་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་མཐུ། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། དེ་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ་དེ་བཞིན་དུ། ད་སོ་སོའི་མིང་ལ་ བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ལན་དང་པོ་སོང་ནས་གཉིས་པས་ཀྱང་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱེད་ཅིང་། བྱེད་པ་བྱེད་པ། ཁུར་བོར་བ། རང་གི་དོན་རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ། དེ་བཞིན་དུ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ་མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། ད་ལན་གཉིས་པ་སོང་བ་རེད། ད་ལན་གསུམ་པ་ལ་གཟབ་གཟབ་བྱས། ད་རིང་ཁྱེད་རང་ཚོ་གིས་གཟབ་གཟབ་བྱས་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ལེན་ན། ང་ལ་ཡ་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ཞབས་ལོན་པ་སྐྱབས་མགོན་ཡིད་བཞིན་ནོར་བུའི་རྩ་ནས་ཐོབ་པའི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཅིག་ཡོད་རེད་བ། འདི་ཁྱེད་རང་ཚོ་ལ་ཡ་ཏག་ཏག་ཐོབ་ཀྱི་ཡོད་རེད། དེ་ཡིན་ཙང་གཟབ་གཟབ་བྱས་ནས་གནང་རྒྱུ་དང་། ཐེག་ཆེན་གསོ་སྦྱོང་སྡོམ་པ་ལེན་པའི་ཚིག་གི་ཁ་ཐུག་ལ་བསམ་བློ་གཏོང་དགོས་ཡ་གཙོ་བོ་དེ་ཕ་གི་ནང་ལ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་ཟེར་གྱི་འདུག་བ། སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པའི་ཆེད་དུ་ཡིན་བསམ་པ་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས། དེ་ནི་ཕན་པར་བྱ་བའི་ཕྱིར་ཟེར་དུས་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་པའི་ཆེད། གྲོལ་བར་བྱ་བའི་ཕྱིར་སེམས་ཅན་ཐམས་ཅད་སྡུག་བསྔལ་ལས་གྲོལ་བའི་ཆེད། ཉོན་མོངས་ལས་གྲོལ་བའི་ཆེད། མུ་གེ་མེད་པར་ཆེད་དུ་གྲོད་ཁོག་ལྟོགས་བསྡད་པའི་སེམས་ཅན་མང་པོ་རྣམས་བཀྲེས་ལྟོགས་ཀྱི་སྡུག་བསྔལ་ལས་བྲལ་བའི་ཆེད། ནད་མེད་པར་བྱ་བའི་ཆེད་སོགས་དང་ནད་ཀྱི་གཞན་དབང་ལ་སོགས་ནས་ན་ཚ་མང་པོ་ན་ནས་ཡོད་བསྡད་པ་དེ་ཚོ་ནད་ལས་གྲོལ་བའི་ཆེད། དེ་ནང་བཞིན་བྱང་ཆུབ་སོ་བདུན་དང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཨ་ནི་གསོ་སྦྱོང་ལེན་གྱི་ཡོད། འདི་ཚོ་ཡིན་གཅིག་མིན་གཅིག་མ་བརྗེད་པ་བྱེད་དགོས་པ་འདི་ཡིན་བསམ་པ་བྱེད་རེད་སོང་བ། དེ་ནས་ཐ་མ་དེ་ལ་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ་ཟེར་དུས་ངས་སེ་གོལ་ཨེ་འདྲས་གཏོགས་དུས་ཁྱེད་རང་ཚོའི་རྒྱུད་ལ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་རྣམ་པར་དག་པ་ཞིག་ཐོབ་སོང་བསམ་པ་ཅིག་གིས་དགོངས་པ་བཞེས་ཨ། ཡ་ད། ལན་གཉིས་པ་སོགས་ནས་གསུམ་པས་ཀྱང་རྗེས་ཟློས་མཛོད། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། རྟ་ཅང་ཤེས་ལྟ་བུ། གླང་པོ་ཆེན་པོ། བྱ་བ་བྱས་ཤིང་། བྱེད་པ་བྱེད་པ། ཁུར་བོར་བ། རང་གི་དོན། རྗེས་སུ་ཐོབ་པ། སྲིད་པར་ཀུན་ཏུ་སྦྱོར་བ། ཡོངས་སུ་ཟད་པ། ཡང་དག་པའི་བཀའ། ལེགས་པར་རྣམ་པར་གྲོལ་བའི། ཐུགས། ལེགས་པར་རྣམ་པར་གྲོལ་བའི། ཤེས་རབ་ཅན་དེ་དག་གིས། སེམས་ཅན་ཐམས་ཅད་ཀྱི། དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་མཛད་པ། དེ་བཞིན་དུ། བདག་མིང་འདི་ཞེས་བགྱི་བའི། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉི་མ། མ་ཤར་གྱི་བར་དུ། སེམས་ཅན་ཐམས་ཅད་ཀྱི། དོན་གྱི་ཕྱིར་དང་། ཕན་པར་བྱ་བའི་ཕྱིར་དང་། གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ། ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར། གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། འོང་ཡ་ཐུགས་རྗེ་ཆེ། ད་མ་ཞུ་བ། ད་ད་ལྟ་ཡང་བསྐྱར་སྡོམ་པ་འདོན་དགོས་ཡ་ཁས་ལེན་བྱེད་དགོས་ཡ་ཡོད་རེད། མ་ལྷོད་ལྷོད་ཅིག་ཞུ་བ། ཁྱེད་རང་ཚོ་དཔེ་ཆ་མ་ལྟ་ན་ཡང་འགྲིག་གི་རེད། ངས་མ་ལགས། ད་ཁྱེད་རང་ཚོ་གི་ཁས་ལེན་དེ་ལ། ཨ་ནི། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཆེད་དུ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བླངས་ནས། ད་ཁས་ལེན་དེ། ད་རིང་ནས་བཟུང་སྟེ་སང་ཉི་མ་མ་ཤར་གྱི་བར་དུ་སྲོག་གཅོད་ཀྱི་མེད། མི་བསད་པ་ལ་སོགས་པ། རྐུ་མ་རྐུ་གི་མེད། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ད་ལོག་གཡེམ་མ་ཟད་འཁྲིག་པའི་ཆོས་ཡང་བྱེད་ཀྱི་མེད། སང་ཉི་མ་མ་ཤར་གྱི་བར་དུ། གསུམ། མི་ཆོས་བླ་མའི་རྫུན་བཤད་ཀྱི་མེད། རྫུན་གྱི་ཚིག་ཀྱང་མི་སྨྲའོ། ཆང་དང་ཨ་རག་འཐུང་གི་མེད། ཆང་ནི་སྐྱོན་ནི་མང་པོ་ཉིད་ལྡན་པས། ཆང་ནི་ཡོངས་སུ་སྤང་བར་བྱ། ད་ཁྲི་སྟན་ཆེན་པོ། ད་ ལྟ་ང་ཆོས་བཤད་ཀྱི་ཡོད་ཙང་ཁྲི་སྟེང་སྒང་ལ་བསྡད་ནི་དགོས་པ་ཡོད་རེད། དངོས་གནས་བྱས་ན་ངས་ཐེག་ཆེན་སྲོག་གཅོད་སྡོམ་པ་ལེན་ཚར་བ། ཆོས་བཤད་དེ་འདྲ་མ་ཡིན་ན་ཁྲུ་གཅིག་ལས་མཐོ་བ་བསྡད་ཡོད་མ་རེད། ད་ད་ལྟ་ཁྱེད་རང་ཚོ་གཟབ་གཟབ་གནང་། མ་གི་རྐུབ་བཀྱག་འདི་ཚོ་སོ་སོའི་ལག་གྲུ་བྱས་ནས་ཁྲུ་གཅིག་ལས་མཐོ་བ་ཡོད་ན་ད་ལྟ་འདི་བཞུགས་གུ་མ་བཞུགས་པ་ཚང་མ་ཡར་བསྡུས་བཞག་ན་བརྟན་པ་ཡོད་རེད། ཁྲུ་གཅིག་ལས་མཐོ་བ་མེད་ན་སྐྱོན་ཡོད་མ་རེད། འདི་ཁྲུ་གཅིག་ལས་མཐོ་བ་ལ་མ་བསྡད་ཨ། སོ་སོ་ནང་ལ་ཕེབས་དུས་གཟབ་གཟབ་བྱེད་ཨ། ཉལ་ཁྲི་དང་རྐུབ་བཀྱག་དང་འདི་ཚོ་དེ་བཞིན་བྱས། དེ་ནས་ཁྲི་རིན་ཐང་ཆེན་པོ་གསེར་དངུལ་བ་སོགས་ཀྱི་ཁྲི་དེ་འདྲའི་སྒང་ལ་བསྡད་ཀྱི་མེད། ད་འདི་ད་ཡོད་རྒྱུ་མ་རེད། ད་འདི་གཞུག་གུ་དེ་ཨ་ནི་དུས་མ་ཡིན་པའི་ཟས་ཆུ་ཚོད་12་ཀྱི་གཞུག་གུ་ནས་ཨ་ནི་ཁ་ལག་ཟ་ཡ་ཡོད་མ་རེད། ཇུས་འཐུང་ཡ་ཡོད་མ་རེད། འོ་མ་འཐུང་ཡ་ཡོད་མ་རེད། ཆུ་ཁོལ་དང་ཆུ་དང་ཨ་ནི་ཇ་ཡིན་ནའི་ཆུ་དཔེ་མང་པོ་བླུགས་ནས་ཨ་ནི་དེ་འདྲས་བྱས་ན་འགྲིག་གི་ཡོད་རེད། དེ་མ་གཏོགས་ཆོག་ཡ་ཡོད་མ་རེད། དེ་ནི་གཟུགས་པོ་ལ་ཡ་དྲི་བཟང་གཏོར་ཡ་ཡོད་མ་རེད། སེན་གཏོར་ཡ་དེ་ཚོ་ཡོད་མ་རེད། ཕྲེང་བ་དང་རྒྱན་ཆ་དེ་ཚོ་རྒྱན་ཆ་ཡིན་མཁན་གྱི་ཕྲེང་བ་རྒྱན་ཆ་དེ་ཚོ་བཏགས་ཡ་ཡོད་མ་རེད། ཨོ་གྲི་དང་ཕྲེང་བ་རྒྱན། དེ་ནི་ད་རིང་གཞས་འཁྲབ་ཡ་ཡོད་མ་རེད་ད། གཞས་དེ་འདྲའི་ཆགས་སྡང་སྐྱེ་ཡ་གི་གླུ་དེ་འདྲའི་ལེན་ཡ་ཡོད་མ་རེད། ད་གང་ལྟར་དགྲ་བཅོམ་པ་རྣམས་ཀྱིས་ཇི་ལྟར་དགྲ་བཅོམ་པ་རྣམས་ཀྱིས་སྲོག་གཅོད་ལ་སོགས་མི་བྱེད་པ་ནང་བཞིན་བྱེད་ཀྱི་ཡིན། ཡ་ད་ཁས་ལེན་གནང་། ཕྱག་ཐལ་མོ་སྦྱར་ཨ། དེང་ནས་སྲོག་གཅོད་མི་བྱ་ཞིང་། གཞན་གྱི་ནོར་ཡང་བླང་མི་བྱ། འཁྲིག་པའི་ཆོས་ཀྱང་མི་སྤྱོད་ཅིང་། རྫུན་གྱི་ཚིག་ཀྱང་མི་སྨྲའོ། སྐྱོན་ནི་མང་པོ་ཉེར་བསྟེན་པས། ཆང་ནི་ཡོངས་སུ་སྤང་བར་བྱ། ཁྲི་སྟན་ཆེ་མཐོ་མི་བྱ་ཞིང་། དེ་བཞིན་དུས་མ་ཡིན་པའི་ཟས། གྲི་དང་ཕྲེང་བ་རྒྱན་དང་ནི། གར་དང་གླུ་སོགས་སྤང་བར་བྱ། ཇི་ལྟར་དགྲ་བཅོམ་རྟག་ཏུ་ནི། སྲོག་གཅོད་ལ་སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདིར། སྲིད་པའི་མཚོ་ལས་སྒྲོལ་བར་ཤོག། ཨོ་ཡ། ད་འདི་ཡན་ཆད་ཀྱི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དངོས་གཞི་ལེན་ཡ་ཚང་མ་ཚར་རེད། ད་ཉིན་རེའི་ཉམས་ལེན་དེབ་ཤོག་གྲངས་123། ཐིག་ཕྲེང་གཉིས་པ་དེ། ཐིག་ཕྲེང་དང་པོ། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ཅེས་ལན་གཅིག་བརྗོད། དེ་ད་གིན་ཚར་རེད། དེ་ནས་ཨ་མོ་ག་ཤི་ལ་ཟེར་ཞིག་འདུག་བ། འོ་དེའི་ཚུལ་ཁྲིམས་རྣམ་དག་གི་གཟུངས་འདི་ང་ཚོ་མཉམ་དུ་21་སྐྱོར་དགོས་ཀྱི་ཡོད་རེད། སྔོན་ལ་ངས་མར་ལུང་ཅིག་ཕུལ་གྱི་ཡིན་ད་རེད་བ། ཁྱེད་ཚོ་ཡག་པོ་ཅིག་གསན་ཨ། མ་གཞི་རྗེས་ཟློས་བྱས་ན་ཡང་ཡག་པོ་འདུག་ཅིག་ཤེས་འགྲོ་གི་རེད་བ། ཡ་དེ་འགྲིག་སོང་ཡ། འགྲིག་སོང་ཨ། འོ་ཡ། འདི་གར་དགོས་མ་རེད་བས། ཨ་རེད་ཨོ། ཡ། ཤོག་གྲངས་123་གྱི་ཐིག་ཕྲེང་གཉིས་པ། ཚུལ་ཁྲིམས་རྣམ་དག་གི་གཟུངས་རྗེས་ཟློས་གནང་ཤོག། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏེ་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཡ་ད་མཉམ་དུ་ཕྲེང་བ་བྱེད། ཐེངས་མ་21་བགྲང་དགོས་རེད་ད། ག་ལེ་ག་ལེ་ཡིན་ད། བློ་ལ་སླེབས་འགྲོ་གི་རེད། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏེ་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏེ་བྷུ་ཛ་དྷ་ར་དྷ་ར་ས་མནྟ་ ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་ག་ཤི་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤུདྡྷ་སཏྭ་པདྨ་བི་བྷུ་ཥི་ཏྲི་བྷུ་ཛ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀི་ཏེ་ཧཱུྃ་ཕཊ་སྭཱ་ཧཱ། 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 ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་། རློམ་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། ད་འདི་ཡན་ཆད་ཀྱིས་ཨ་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ལེགས་པར་གྲུབ། ད་འདི་ཡན་ཆད་སྡེ་ཚན་གཅིག་བྱས།